ཡ་ཡ་ད་འདི་ནང་ལ་འདུག་བ། 95ནང་འདུག་བ། འོ་ལགས་སོ། ད་གསང་སྔགས་རིག་པ་འཛིན་པའི་སྡེ་སྣོད་ལས་བྱུང་བའི་མིང་གི་རྣམ་གྲངས་བཞུགས་སོ། ད་འདིའི་ཐོག་ནས་ནི་རྒྱུད་སྡེ་འོག་མ་གསུམ་དང་དེ་ཚོ་ད་ཕར་ར་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཡོངས་རྫོགས་བསྟན་པའི་མངའ་བདག་བཀའ་གདམས་བསྟན་པའི་སྒྲོན་མེ་རྗེ་ངག་དབང་བྱམས་པ་དང་ཐམས་ཅད་མཁྱེན་པ། པཎ་ཆེན་ཐམས་ཅད་མཁྱེན་པ་བློ་བཟང་དཔལ་ལྡན་ཡེ་ཤེས་དཔལ་བཟང་པོ་ཡབ་སྲས་དང་། རྗེ་བཙུན་ཕྱག་ན་པདྨོ་བློ་བཟང་སྐལ་བཟང་རྒྱ་མཚོ་གྲུབ་པའི་དབང་ཕྱུག་ལྕང་སྐྱ་རོལ་པའི་རྡོ་རྗེ་ཡབ་སྲས་གཉིས་ཏེ། ངོ་མཚར་རྨད་དུ་བྱུང་བའི་ས་གནས་ཀྱི་སེམས་དཔའ་རྣམ་པ་བཞི་པོ་དེ་ལས། གསང་སྔགས་རྒྱུད་སྡེ་བཞིའི་སྔ་ཕྱི་ཅི་རིགས་ཐོས་པ་རྣམས་ཡིད་ལ་ཡང་ཡང་བསྒོམས་ཏེ། མ་འོངས་པ་ན་རིན་པོ་ཆེ་ལྟ་བུའི་གང་ཟག་ཐོབ་པའི་ཕྱིར་ཐོབ་པའི་བག་ཆགས་འཇོག་ཕྱིར། མིང་ཙམ་ཞིག་སྔགས་རིམ་ལྟར་དུ་རང་གིས་མི་ཕྱེད་པའི་ཐོ་ཙམ་འདི་ལྟར་རོ། འོ་ཡ་ད་ཀློང་རྡོལ་བླ་མ་གི་སྔགས་ཀྱི་ད་ཟབ་ཆོས་གསན་ས་ད་གོང་དུ་གསལ་བའི་འོ་ད་སྐྱེས་བུ་དམ་པ་བཞི་པོ་དེ་རེད། རྒྱ་བོད་གཉིས་བྱས། འོ་དེ་ནས་ཕུར་ལྕོག་ངག་དབང་བྱམས་པ། ལྕང་སྐྱ་རོལ་པའི་རྡོ་རྗེ་འོ་ད་དེ་རེད། ད་འདི་ནས་མར་བྱས་ནས་ད་སྤྱི་བཤད་དེ་སྔགས་རིམ་ཆེན་མོ་ནང་ལ་ཡོད་རེད། རྩ་བ་དེ་སྔགས་རིམ་ཆེན་མོ་ཇི་མ་ཇི་བཞིན་འདྲ་བོ་ཞིག་རེད། ཨ་ཡ་ད་དེ་རེད། ད་འདི་ནང་ནས་ཐོག་མ་ད་རྒྱལ་བ་སྐལ་བཟང་རྒྱ་མཚོ་གིས་དེ་ནས་སྔགས་ཀྱི་ད་དབང་རེད་ཁྲིད་རེད་ག་འདྲ་ཅིག་གནང་བ་ཡིན་ན་ཡང་དེ་ནས་ཐོག་མར་གྱི་སྔགས་ཀྱི་མར་ར་སྤྲོད་གནང་ཡ་ཅིག་གི་ཕྱག་སྲོལ་ཅིག་ཡོད་པ་རེད་བ། འོ་དེ་མར་བཀོད་བཞག་པ་རེད་ད་འདི་ནང་ལ། འོ་ལགས་སོ་ད། ཀུན་མཁྱེན་ཕྱག་ན་པདྨོ་རྒྱལ་བའི་དབང་བློ་བཟང་སྐལ་བཟང་རྒྱ་མཚོས་གསང་སྔགས་ཀྱི་དབང་དང་ཁྲིད་དང་གཞུང་བཤད་གང་གནང་ཡང་སྔོན་འགྲོའི་ཆོས་བཤད་འདི་དག་སྔ་ཕྱིར་ཐོས། དེ་བྱས། ད་འདི་ས་བཅད་དེ་ད་ས་བཅད་རྣམ་པ་ལྔ་ཅིག་ཡོད་རེད། ད་འདི་ས་བཅད་དེ་ནས་ད་ཅིག་སྔགས་ཀྱི་ཆིངས་འདྲ་བོ་དེ་ད་ཡག་ཤོས་ཆགས་ཡོད་རེད། ད་འདིའི་ཐོག་ནས་སྒྲོམ་གཞི་འདྲ་བོ་དེ་ཡག་པོ་ཡོད་རེད་འདི། དེ་ཡིན་དུས་དེ་འདྲའི་ས་བཅད་ལྔ་དེ་གང་ཞེ་ན་ཟེར་ད། ད་ས་བཅད་ལྔ་དེ་ཨ་ནི་དོན་དག་རྡོག་རྡོག་འདྲ་བོ་ཅིག་ཞུ་བ་ཡིན་ན་ག་རེ་ཟེར་ན་སྔགས་ལ་འཇུག་པའི་སྒོ་གཉིས་ཡོད་རེད་ད། ཐོག་མར་སྔགས་ལ་འཇུག་པའི་སྒོ་གཉིས། སྒོ་དེ་ལ་འཇུག་སྒོ་དང་པོ་དང་འཇུག་སྒོ་གཉིས་པ་ཟེར་གཉིས་བྱས། དེ་ནས་ཞུགས་ཚར་དུས་གང་ལ་དེ་ནས་དམ་ཚིག་སྡོམ་པ་གི་སྐོར་དེ་གཅིག་རེད་བ། དེ་ཡིན་ཙང་སྐོར་གསུམ་རེད་སོང་བ། དེ་ནས་ལམ་དེ་ལ་ད་ལམ་བསྐྱེད་རྫོགས་གཉིས་རེད་བ། འོ་དེ་གཉིས་གཅིག་བསྡོམས་དུས་དེ་ལམ་བསྐྱེད་རྫོགས་ཀྱི་སྐོར་དེ་རེད། དེ་ནས་ད་དེ་ནས་ལམ་བསྐྱེད་རྫོགས་ཀྱི་སྐོར་རེད། ད་ལམ་བསྐྱེད་རྫོགས་དེ་གཅིག་ཏུ་སྡོམ་རྒྱུ་མི་འདུག་ཁ་ཁ་རེད་འདུག་བ། སྨིན་བྱེད་བསྐྱེད་པའི་རིམ་པ་ཟེར་ལམ་དེ་ལ། ཨ་ནི་གྲོལ་བྱེད་དེ་ལ་རྫོགས་པའི་རིམ་པ་ཟེར་འོ་འདུག་སེ་བྱས་ནས། མདོར་ན་དེ་ནས་འཇུག་སྒོ་གཉིས་བྱས་དམ་ཚིག་སྡོམ་པ་བྱས། ཨ་ནི་ལམ་བསྐྱེད་རིམ་བྱས་རྫོགས་རིམ་བྱས་པ་དེ་གའི་ལྔ་རེད་བ་ལྔ། འོ་ད་དེ་ལྔ་དེ་ནང་ལ་མ་འདུས་པ་ཅིག་ད་ཡོད་མ་རེད། འོ་ད་དེ་སྔགས་ཀྱི་ད། ད་ནམ་རྒྱུན་བྱས་ན་དེ་ནི་ག་རེ་ཟེར་ན། མདོ་ལ་གཞི་བཞག་བྱས་ན་འཇུག་སྒོ་དེ་ཐེག་པ་ཆེན་པོ་གི་འཇུག་སྒོ་དེ་གཅིག་མ་གཏོགས་ཡོད་མ་རེད་བ། ག་རེ་ཟེར་ན། བྱང་ཆུབ་ཀྱི་སེམས་དེ་རེད། ད་སྔགས་ལ་ཡང་དེ་ནི་ཡང་འཇུག་འོང་དུས་སྔགས་ཀྱི་ཐུན་མོང་མ་ཡིན་པའི་འཇུག་སྒོ་ཅིག་ཡོད་རེད། འོ་དེ་ཡིན་ད་ད་འཇུག་སྒོ་གཉིས་ཡོད་རེད་ཟེར་ད། ད་ངས་ནམ་རྒྱུན་ནས་གྲྭ་ཚང་གི་ད་བསྐྱེད་རིམ་པ་རྣམ་པ་དང་དེ་ཚོ་ལ་ངས་འདི་དཔེ་ཁྲིད་མར་ཞུ་དུས་གང་ལ། མེད་ན་ང་ཚོ་འདི་དགོན་པ་འདི་ནང་ལ་ཡར་ཕེབས་འོང་དུས་མ་གིའི་གཞུང་ལམ་ཁ་གི་སྒོ་གཅིག་འདུག་དེ་ནང་ལོགས་ཟ་ཁང་ཡོད་ས་གི་ཕྱི་ལོགས་དེ་འཁྲིས་དེ་ལ་སྒོ་གཅིག་ཡོད་རེད། དེ་ལྟར་སྒོ་གཉིས། ཕྱི་སྒོ་ནང་སྒོ་གཉིས་ཡོད་རེད་ཟེར་དེ་དཔེ་རྒྱག་གི་ཡོད་བ། འོ་དེ་བཟོ་འདྲ་བྱས་ན་སྔགས་ཀྱི་ཐེག་པ་གི་ད་ཅིག་ལམ་བགྲོད་འོང་དུས་ག་ལ་འཇུག་སྒོ་གཉིས་བརྒྱུད་དགོས་རེད་ཟེར་ད་དེ་འདྲ། ད་འཇུག་སྒོ་དང་པོ་དེ་ག་རེ་ཟེར་ན། འོ་ལགས་སོ། འཇུག་སྒོ་དང་པོ་བྱང་སེམས་སྦྱོང་བ་གཅིག་ཟེར་ད། བྱང་ཆུབ་ཀྱི་སེམས་སྦྱོང་དགོས་རེད་ཟེར་བ་ད་དང་པོ་དེ་ལ། ད་འཇུག་སྒོ་གཉིས་པ་དབང་བཞི་ཐོབ་པ་ཟེར་དེ་ནི་གཉིས་པ་དེ་ལ་ད་དབང་དུ་ཞུ་དགོས་འདུག་བ། དེ་བྱས། དེ་ནས་དོན་ཚན་གསུམ་པ་དེ་ལ་ད་དམ་ཚིག་སྡོམ་པ་ཚུལ་བཞིན་བསྲུང་བ་ཟེར། དེ་ནས་སྨིན་བྱེད་བསྐྱེད་པའི་རིམ་པ་ཟེར་ད་བསྐྱེད་རིམ་དེ་བྱས། ཨ་ནི་གྲོལ་བྱེད་རྫོགས་པའི་རིམ་པ་ཟེར་འོ་འདུག་སེ་བྱས་ནས་ད་ས་བཅད་ལྔ་བཀྲམ་བྱས། དེ་ནས་དེ་ནང་ལོགས་ནས་ཕར་འགྲེལ་བཤད་གནང་གི་ཡོད་རེད་ཟེར་འོ་དེ་འདྲི་ས་རེད་བ་ད། ད་དེ་ཡི་དང་པོ་དེ་ནས་འཇུག་སྒོ་དང་པོ་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་ཡ་དེ་ག་རེ་ཟེར་ན། དེ་ཡི་དང་པོ་བྱང་སེམས་སྦྱོང་བ་ནི། བདག་ཉིད་ཆེན་པོའི་ལམ་རིམ་ཆེ་ཆུང་ལྟར། སྐྱེས་བུ་གསུམ་གྱིས་བདག་རྒྱུད་སྦྱང་ལ་ཟེར། འོ་འཇུག་སྒོ་དང་པོ་དེ་བྱང་ཆུབ་ཀྱི་སེམས་སྦྱོང་བ་ཟེར་ཡ་དེ་ག་རེ་ཟེར་ན། རྗེ་བདག་ཉིད་ཆེན་པོའི་ལམ་རིམ་ཆེ་ཆུང་གཉིས་དེ་རེད་བ་ད། འོ་དེ་ནང་ལ་གསུངས་པ་ནང་བཞིན་བྱེད་ཀྱི་སྐྱེས་བུ་གསུམ་གྱི་ལམ་རིམ་ལ་བློ་སྦྱོང་ཡ་དེ་རེད་ཟེར། ད་དེ་ཐུན་མོང་ལམ་སྦྱང་ད་མེད་ཀ་ད་དེ་རེད་བ། དེ་ལྟར་སྔགས་དེ་ད་ཐེག་པ་ཆེན་པོའི་ཆོས་དེ་ནང་ནས་ད་དཔེ་འབྲས་བུ་ལམ་བྱེད་ཀྱི་ཆོས་ཡིན་དུས་དེ། དེ་ལ་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ངེས་པར་དུ་དགོས་ཀྱི་ཡོད་རེད། འོ་ད་དེ་རེད། སྐྱེས་བུ་གསུམ་གྱིས་བདག་རྒྱུད་སྦྱང་ལ་ཟེར་རེད། ད་རྗེ་རིན་པོ་ཆེ་གིས་ཡང་དེ་ནི་གསུང་མང་པོ་ནང་ལ་ཡོད་རེད་བ། དཔེར་ན་ད་ལམ་རིམ་ཆུང་ངུ་ནང་ལ་དེ་ག་རེད། མགོ་ནས་ད་བཤེས་གཉེན་བསྟེན་ཚུལ་ནས་མར་གསུངས་ནས། ཨ་ནི་དེ་ནས་བྱང་ཆུབ་ཀྱི་སེམས་བསྐྱེད། ཨ་ནི་སྤྱོད་པ་ཕྱིན་དྲུག་དེ་ཚོ་གང་ག་གསུངས་ཚར་སོང་ན། ཨ་ནི་དེ་ལྟར་རྒྱུ་དང་འབྲས་བུའི་ཐེག་ཆེན་གྱི་ལམ་མཆོག་རྙེད་དཀའ་དགོས་པའི་ཐུན་མོང་ལམ་ཇི་བཞིན་སྤྱད་ནས། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་ལམ་མཆོག་ཐེག་པ་ཆེན་པོའི་ཆོས་དེ་རེད་བ། ཐེག་པ་ཆེན་པོའི་ལམ། འོ་དེ་གཉིས་ཀ་ལ་སྔོན་འགྲོ་དགོས་ཡ་དེ་ག་རེ་ཟེར་ན། ད་དེ་རེད་དོ། ད་བྱང་ཆུབ་སེམས་སྦྱོང་དེ་ཚོ་ད། ད་གང་ཅི་མི་ནས་ཡང་མ་ཤེས་དྲིན་དྲན་ནས་བློ་སྦྱོང་བ་བྱེད་པ་རེད་བ། འོ་དེ་ཚོ་རེད། ལམ་མཆོག་རྙེད་དཀའ་དགོས་པའི་ཐུན་མོང་ལམ་ཇི་བཞིན་སྤྱད་ནས། དེ་ཡིན་ཙང་ཐུན་མོང་བའི་ལམ་དེ་ད་བྱང་ཆུབ་ཀྱི་སེམས་དེ་ཇི་བཞིན་དུ་རང་གི་རྒྱུད་ལ་སྐྱེས་པ་བྱེད། དེ་ནས་ད་འཇུག་སྒོ་གཉིས་པ་དེ་ག་རེ་ཟེར་ན། མཁས་པའི་དེད་དཔོན་གྱི་མགོན་ལ་བརྟེན་ནས་ཟེར། དེ་ནས་སྔགས་སྟོན་པའི་རྡོ་རྗེ་སློབ་དཔོན་བསྟེན་ནས། ཨ་ནི་རྒྱུད་སྡེ་རྒྱ་མཚོ་ནང་ལ་ཡང་ཞུགས་དགོས་རེད་ཟེར། རྒྱ་མཚོ་ཆེན་པོ་ལ་འགྲོ་བ་ལ་ད་སྔ་མ་ཡིན་ན་གྲུ་གཏོང་མཁན་གྱི་དེད་དཔོན་དེ་ལ་བརྟེན་དགོས་རེད་བ། འོ་དེ་བསྟེན་པ་ནང་བཞིན་འཇུག་སྒོ་གཉིས་པོ་དེ་དེ་ནས་གཉིས་པ་དེ་དེ་ནས་དབང་། རྒྱུད་སྡེ་བཞིའི་དབང་ཞུས་ནས་དེ་ནས་འཇུག་དགོས་རེད་ཟེར་བ་དེ་གསུངས་རེད་བ། ད་དེ་ག་རེད། དེ་ག་ནང་བཞིན་ཡོན་ཏན་གཞིར་གྱུར་ནང་ལ། དེ་ནི་ག་རེ་ཟེར། ཐུན་མོང་ལམ་སྦྱངས་སྣོད་དུ་གྱུར་པ་ན། ཐེག་པ་ཀུན་གྱི་མཆོག་གྱུར་རྡོ་རྗེ་ཐེག། འོ་ད་དེ་གསུངས་ར། དེ་ལྟར་ད་འཇུག་སྒོ་དང་པོ་གཉིས་པ་ཟེར་ཡག་གི་ཐ་སྙད་དེ་སྦྱར་ན་འགྲིག་རེད། ཡང་ན་རྗེ་རིན་པོ་ཆེ་གིས། ལམ་བསྒོམ་པའི་སྣོད་རུང་དུ་བྱ་བ་ཟེར། སྔགས་རིམ་ཆེན་མོ་གི། འོ་ལགས་སོ། དེ་ནི་རྒྱུད་སྡེ་བཞི་ག་ལོག་གི་དེ་ནི་ས་བཅད་དེ་དེ་རེད། ལམ་བསྒོམ་པའི་སྣོད་རུང་དུ་བྱ་བ། སྣོད་དུ་རུང་ནས་དམ་ཚིག་དང་སྡོམ་པ་དག་པར་བྱ་བ། དམ་ཚིག་དང་སྡོམ་པ་དག་ནས་ལམ་ཇི་ལྟར་བསྒོམ་པ། དེ་ལྟར་བསྒོམས་པའི་འབྲས་བུ་མངོན་དུ་བྱེད་ཚུལ། ས་བཅད་བཞི་བཞི་ཡོད་རེད་ད། ད་དེ་ས་བཅད་བཞི་དེ་དཔེ་སྔ་མ་སྔ་མ་ཕྱི་མ་ཕྱི་མ། སྔ་མ་མེད་ན་ཕྱི་མ་མི་འབྱུང་བ། ཁོ་གོ་རིམ་དེའང་ཏག་ཏག་ངེས་བསྡད་མཁན། ལམ་གང་ཟག་གཅིག་འཚང་རྒྱ་བའི་ལམ་དུ་དཔེ་བང་བསྒྲིགས་ནས་ས་བཅད་དེ་བཞག་བཞག་རེད་བ། འོ་ད་དེ་རེད། འོ་དེ་བྱེད་དུས་དེ་ནས་སྣོད་རུང་དང་པོ་གཉིས་པ་ཟེར། ང་རང་ཚོ་ད་ཁྲིད་ཡིག་དེ་ཚོ་གི་ཐ་སྙད་དེ་ལ་སྣོད་རུང་དང་པོ་གཉིས་པ་ཟེར་ནས་ལབ་དགོས་འདུག་བ། སྣོད་རུང་དང་པོ་དེ་ག་རེ་ཟེར་ན་ད། ཐུན་མོང་ལམ་སྦྱང་དེ་རེད། བྱང་ཆུབ་སེམས་སྒོམ་པ་དེ། སྣོད་རུང་གཉིས་པ་དེ་དབང་དེ་རེད་ད། ང་ཚོ་གི་སེམས་དེ་ད་སྣོད་ཅིག་འདྲ་བོ་ཅིག་ཆ་བཞག་པ་ཡིན་ན། ད་དེ་སྣོད་དེ་བཀྲུ་ཡ་དེ་གཙང་མ་འདྲ་མ་བཟོ་ཐེངས་མ་གཉིས་ལ་བཟོ་དགོས་ཀྱི་ཡོད་རེད་བ་ད། དང་པོ་དེ་དེ་ནས་རང་དོན་ཡིད་བྱེད་ཀྱི་བསམ་པ་དེ་བཀྲུ་དགོས་ཀྱི་ཡོད་རེད། དེ་རང་དོན་ཡིད་བྱེད་ཀྱི་བསམ་པ་དེ་དེ་ནས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་ན། དེ་ནས་དེ་སེམས་ཀྱི་སྣོད་ནང་ལ་དེ་ནས་བསྐྱེད་རྫོགས་ཀྱི་ཏིང་ངེ་འཛིན་གྱི་བདུད་རྩི་ག་ཚོད་བླུགས་པ་ཡིན་ན་ད་བདུད་རྩི་དེ་ལ་མ་འོངས་པ་ལ་ཡག་པོ་ཅིག་ཞིམ་པོ་ཅིག་ལོངས་སྤྱོད་ཡ་རག་མ་རེད། འོ་དེ་མི་རག་ཡིན་དུས་ག་ལ་ཨ་ནི་སྣོད་དེ་གཙང་མ་བཟོ་དགོས་ཀྱི་རེད། དེ་སྣོད་རུང་དང་པོ། ད་སྣོད་རུང་གཉིས་པ་དེ་ཐ་མལ་པའི་སྣང་ཞེན་དེ་རེད། ཐ་མལ་པའི་སྣང་ཞེན་དེ་དཔེ་མངོན་གྱུར་རགས་པ་ཞེ་པོ་ཅིག་ཡོད་པ་ཡིན་ན། ཨ་ནི་བསྐྱེད་པ་ལྷ་ཡི་ཏིང་ངེ་འཛིན་དང་རྫོགས་པ་དེ་ནི་དཔེ་བདེ་སྟོང་གི་ཏིང་ངེ་འཛིན་རང་རྒྱུད་ལ་སྐྱེ་ཡ་ལ་དཔེ་གེགས་ཆེན་པོ་ཅིག་བྱེད་བསྡད་ཡོད་རེད། འོ་དེ་བྱེད་དུས་ཨ་ནི་ཐ་མལ་པའི་སྣང་ཞེན་རགས་པ་དེ་གི་དེ་ཕར་བསལ་དགོས་ཟེར། རགས་པ་རགས་པ་དེ་རེད་བ། འོ་ད་དེ་ལ་སྣོད་རུང་གཉིས་པ་ཟེར། འོ་སྣོད་རུང་གི་ཐ་སྙད་སྦྱར་ན་དེ་རེད། འཇུག་སྒོའི་ཐ་སྙད་སྦྱར་ན་དེ་གཅིག་པ་རེད། འོ་དེ་བྱས། ད་འཇུག་སྒོ་གཉིས་པ་དབང་བཞི་ནོད་པ་ཡང་། བསྟན་པ་སྤྱི་ཡི་རྣམ་གཞག་ཤེས་དགོས་པས་ད། འདི་སྔགས་རིམ་ཆེན་མོ་ནང་ལ་རྒྱལ་བའི་བསྟན་པ་ཁོ་ན་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་བསྟན་པ། དེ་ལ་འཇུག་པའི་མི་འདྲ་བའི་སྒོ་བསྟན་པ། དེ་ལ་འཇུག་པའི་རིམ་པ་མི་འདྲ་བའི་སྒོ་བསྟན་པ་ཟེར་ས་བཅད་གཉིས་བཞག་ཡོད་རེད་བ། འོ་ད་དེ་རེད། ད་འདི་ག་རེ་རེད་ཟེར་ན་རེད་བ། ད་ད་ལྟ་ང་རང་ཚོ་དེ་ནས་ཅིག་དོན་གཉེར་བྱས་ནས་ལམ་ཅིག་སྒོམ་ཡ་འདི་ག་རེ་ཆེད་དུ་རེད་ཟེར་ན། མངོན་མཐོ་གི་ཆེད་དུ་མ་རེད་བ། འོ་ཐོབ་བྱ་ངེས་ལེགས་རེད་བ། ཐོབ་བྱ་ངེས་ལེགས་དེ་ཐོབ་པ་བྱེད་པ་ལ་ད་རྒྱལ་བའི་བསྟན་པ་འདི་ལ་མ་ཞུགས་བར་དུ་ལ་ཨ་ནི་ངེས་ལེགས་སྒྲུབ་བྱེད་ཀྱི་ཐབས་གཞན་ཡོད་པ་མ་རེད་ད། མངོན་མཐོ་སྒྲུབ་བྱེད་ཀྱི་ཐབས་ད་ཕྱི་རོལ་པ་ལ་ཡོད་རེད་བ། འོ་དེ་ཡིན་ཙང་ནི་དེ་ཟེར། ད་གཉིས་པ། འཇུག་སྒོ་གཉིས་པ་དབང་བཞི་ནོད་པ་ཡང་ཟེར། བསྟན་པ་སྤྱི་ཡི་རྣམ་གཞག་ཤེས་དགོས་པས། ཚེ་འདི་ཇི་སྲིད་མ་ཤི་ཚུན་ཆད་ཀྱི། བདེ་བ་སྒྲུབ་ཅིང་སྡུག་བསྔལ་སེལ་འདོད་པས་ཟེར། ད་ཚེ་འདི་གི་ཅིག་བདེ་སྡུག་ཟེར་ཡ་དེ་རེད་བ། བདེ་སྡུག་ལ་འདོར་ལེན་བྱེད་ཡ་དེ་རེད་བ། སྡུག་བསྔལ་སེལ་འདོད་པས། འཇིག་རྟེན་རྒན་པོའི་ཆོས་ཉིད་ལས་འདས་ནས། མ་འོངས་ཚེ་རབས་ཀུན་ཏུ་བདེ་བ་ཡི། ནམ་ཞག་གཏན་གྱི་འདུན་མ་སྒྲུབ་སྙམ་ན། དེ་ནི་ངེས་པར་རྒྱལ་བའི་བསྟན་པ་ལ། མ་ཞུགས་བར་དུ་སྒྲུབ་ཐབས་ཡོད་མ་ཡིན་ཟེར། ཚེ་འདི་དོན་དག་སྒྲུབ་ཡ་ཡིན་ན་དེ་ནི་ང་ལ་སོགས་བཀའ་གདམས་གོང་མ་གི་གསུང་རེད། དེ་ད་རེས་ཕྱུགས་ལས་དོན་ཨ་ནི་བྱེ་བྲག་འབྱེད་པའི་དུས་ཡིན། བྱེ་བྲག་ཟེར་ཡ་དེ་ཁྱད་པར་ཟེར་དགོས་རེད་བ། དེ་དང་ད་དེ་དངོས་གནས་དྲང་གནས་དེ་གོ་རྒྱུ་ཆེན་པོ་ཅིག་ཡོད་རེད། དེ་ལ་ཕྱུགས་ལས་བྱེ་བྲག་འབྱེད་པའི་དུས་ཡིན་ཟེར་ཡོང་དུས། ད་ང་ཚོ་མི་ཡི་སྐྱེ་བ་འདི་འདྲ་ཅིག་བླངས་ནས་རེད་བ། བསམ་པ་དང་སྦྱོར་བ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་འདི་འདྲ་ཅིག་ཡོད་པ་དེ་ལ་ད་བེད་སྤྱོད་དེ་དེ་ནས་ཡག་པོ་ཅིག་གཏོང་དགོས་རེད་མ་གཏོགས་ཅིག་གི་ཚེ་འདི་གི་དེ་ནས་ཅིག་བདེ་སྡུག་དང་འདོར་ལེན་བྱེད་པ་ཙམ་ཅིག་གི་ཆེད་དུ་བེད་སྤྱོད་བཏང་ཤེས་པ་ཡིན་ན་དེ་ནས་དེ་འོ་ལགས་སོ་དགོས་པ་ཁྱད་པར་ཅན་དེ་སྒྲུབ་མ་ཐུབ་རེད་བ། དེ་འདྲའི་དེ་སྒྲུབ་པ་དེ་འཇིག་རྟེན་རྒན་པོའི་ཆོས་ཉིད་ལས་འདས་པ་ཅིག་ཟེར་ད། དོན་དག་ཚེ་འདི་གི་བདེ་བ་སྒྲུབ་པ་ཙམ་ད་འཇིག་རྟེན་རྒན་པོ་རྣམས་ཀྱིས་བྱེད་ཐུབ་ཀྱི་རེད་བ། ང་ཚོས་ད་གཞུང་ཆེན་མོ་ལ་ཐོས་བསམ་སློབ་གཉེར་བྱེད་མཁན་དེ་ཚོ་གིས་ཨ་ནི་མ་འོངས་པའི་དམིགས་ཡུལ་དེ་ད་ངེས་ལེགས་ལ་སེམས་པ་གཏད་ནས་དེ་སྒྲུབ་ཡག་གི་ཐབས་དགོས་རེད་མ་གཏོགས། དེ་ནི་མངོན་མཐོ་དང་ཚེ་འདི་གི་བདེ་བ་སྒྲུབ་ཡག་གི་ཐབས་ལ་བསམ་བློ་གཏོང་ན་དེ་ནི་རྒྱ་ཆུང་ཆུང་རེད་ཟེར་ད་དེ་རེད། དེ་རེད་མ། དེ་ཡིན་ཙང་ནི། ད་ངེས་ལེགས་ཡིན་ན་དེ་ནི་ངེས་པར་རྒྱལ་བའི་བསྟན་པ་ལ་མ་ཞུགས་བར་དུ་སྒྲུབ་ཐུབ་ཡོད་མ་ཡིན། ད་རྒྱལ་བའི་བསྟན་པ་ལ་ངེས་པར་དུ་ཞུགས་དགོས་རེད་ཟེར། ད་འཇུག་སྒོ་དེ་ནི་རྣམ་པ་གཉིས་ཡོད་དེ། རེད། ད་སངས་རྒྱས་ཀྱི་བསྟན་པ་ལ་ཞུགས་འོང་ན་སྒོ་རྣམ་པ་གཉིས། འཇུག་སྒོ་དེ་ནི་རྣམ་པ་གཉིས་ཡོད་དེ། གྲུབ་མཐའི་སྒོ་ནས་བཞག་པ་རྣམ་པ་བཞི་ཟེར། ད་གྲུབ་མཐའ་སྒོ་ནས་ཞུགས་པ་ཡིན་ན་ང་རང་ཚོ་ཡོངས་གྲགས་གྲུབ་མཐའ་བཞི་དེ་རེད་བ། དེ་ནི་བྱེ་མདོ་དབུ་སེམས་བཞི་ཡིན་ནོ། ད་དེ་ཡོངས་གྲགས་བྱས། ཐེག་པའི་སྒོ་ནས་བཞག་ན་རྣམ་པ་གསུམ། དེ་ནི་ཉན་ཐོས་རང་རྒྱལ་ཐེག་ཆེན་ཏེ་ཟེར། དེ་ཡང་བསྡུ་ན་ཐེག་ཆེན་ཐེག་དམན་གཉིས། འོ་ཡ། ད་ཐེག་ཆེན། ད་ཐེག་པའི་སྒོ་ནས་གང་བྱེད་ཐེག་པ་ཆེ་ཆུང་གཉིས་ཀྱི་རེད་བ། འོ་ཡ། ད་དེ་བྱས་ནས་ད་དེ་གཉིས་ཁྱད་པར་གང་གིས་འབྱེད་ཅེ་ན་ཟེར། ད་ཐེག་པ་ཆེ་ཆུང་གི་ཁྱད་པར་དེ་ཚོ་ད་རྒན་རྣམ་པ་ཚོ་ད་ལྟ་སྔགས་རིམ་ཆེན་མོ་ཕྱག་དཔེ་ནས་འདུལ་བ་ལ་དཔེ་མཛོད་ལ་ཡོད་ཀྱི་རེད། དེ་ནས་སོ་སོ་ལ་ད་ལྟ་ཕྱག་དཔེ་གནང་ཡ་མང་པོ་ལ་ཡོད་ཀྱི་རེད། དེ་ཡིན་དུས་ད་སྔགས་རིམ་ཆེན་མོ་མགོ་ནས་མར་སྤྱི་བཤད་དེ་ལྗགས་ཀློག་གནང་ན། དེ་ནས་མར་ད་དཔེ་ཡག་པོ་ཡོད་རེད། དང་པོ་ཨ་ལས་དང་པོ་རྒྱལ་བའི་བསྟན་པ་དེ་ཐར་འདོད་རྣམས་ཀྱི་འཇུག་ངོགས་སུ་བསྟན་པ་དེ་ལ། ཁྱད་པར་འཕགས་བསྟོད་ཀྱི་ལུང་དང་ཨ་ནི་ག་རེ། པདྨར་བསྟོད་པ་གི་ལུང་། འོ་དེ་ཚོ་དྲངས་ནས་དེ་ནས་དཔེ་ཞིབ་པ་ཅིག་སྒྲུབ་གནང་ཡོད་རེད་བ། འོ་དེ་བྱས། དེ་ནས་དེ་ལ་འཇུག་པའི་རིམ་པ་མི་འདྲ་བའི་སྒོ་བསྟན་ཡོང་དུས་དེ་ནས་ཐེག་པའི་རྣམ་གཞག་དེ་གི་དེ་གསུངས་ཡོད་རེད་བ། ཐེག་པའི་རྣམ་གཞག་དེ་གསུངས། ད་ཐེག་པ་དེ་ལ་ཡང་ཐེག་ཆེན་ཐེག་དམན་གཉིས་ཀྱི་ཁྱད་པར་དེ་ད། མཚན་མ་མེད་པ་མ་གཏོགས་པ་ཆོས་ཀྱི་ཐར་པ་མེད་པར་གསུངས་ཟེར་ནས་གསུངས་པ་ནང་བཞིན་བྱས་ཡོང་དུས་ཨ་ནི། ཐབས་དང་ཤེས་རབ་གཉིས་ཀྱི་ནང་ནས་ད་ཐབས་ཀྱིས་འཇལ་རྒྱུ་རེད་བ། ཐབས་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཡོད་མེད་ཀྱི་སྒོ་ནས་འཇལ་ཡ་རེད་མ་གཏོགས་གཅིག་གིས་ཨ་ནི་ག་རེ་ཟེར་ན། སྟོང་ཉིད་རྟོགས་པའི་ཤེས་རབ་ཡོད་མེད་ཀྱིས་འཇལ་ཐུབ་ཀྱི་མ་རེད་བ། ཐེག་ཆེན་ཐེག་དམན་དེ་སྤྱིར་བཏང་བྱས་ན། དེ་གཉིས་ཁྱད་པར་གང་གིས་འབྱེད་ཅེ་ན། ལྟ་སྤྱོད་གཉིས་ཀྱི་ནང་ནས་སྤྱོད་པས་འབྱེད། འོ། ད་སྤྱོད་པ་སྤྱོད་པ་ཟེར་ག་རེ་རེད་ཟེར་ན། སྤྱོད་པ་དེ་ནི་རྣམ་པ་གསུམ་ཡོད་དེ། རྒྱུ་འབྲས་བསྡུས་དང་བདག་གཞན་མཉམ་བརྗེའི་སེམས། སྤྱོད་པ་ཕྱིན་དྲུག་བསྡུ་བའི་དངོས་པོ་བཞི། སྨོན་སེམས། འཇུག་སྡོམ་བསླབ་བྱ་ཡོད་མེད་ཀྱི་སྒོ་ནས་ཐེག་ཆེན་ཐེག་དམན་འབྱེད་པའོ། ད་དེ་ཚོ་གོ་བདེ་བོ་རེད་བ། ཞེ་དྲག་ཞེ་དྲག་འགྲེལ་བཤད་ཞུ་དགོས་མ་རེད། དོན་དག་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་། ཨ་ནི་སྤྱོད་པ་ཕྱིན་དྲུག་ལ་སློབ་པ་ཡོད་མེད་ཀྱི་སྒོ་ནས་དེ་ནི་འབྱེད་ཆོག་གི་རེད་ཟེར། ད་དེ་རེད། ད་ཐེག་ཆེན་དེ་ལ་ད་ང་རང་ཚོ་ད་ལྟ་ད་དེ་འདྲའི་ཅིག་བྱས་ནས་ད་ཐེག་ཆེན་དེ་ལའང་དེ་ནི་རྣམ་པ་གཉིས་ཡོད་དེ་ཟེར་ད། དེ་ནས་ད་གཙོ་བོ་དེ་ནི་ནམ་རྒྱུན་དེ་ལབ་དགོས་རེད་བ། ད་དོན་གཉིས་གང་རུང་ཁུར་དུ་ཁྱེར་བའི་ལམ་ཞུགས་ཀྱི་མངོན་རྟོགས་ཐེག་པའི་མཚན་ཉིད་ཟེར་ནས་ད་དེ་འདྲའི་ལབ་དགོས་རེད་བ། ད་ཐེག་པ་ཟེར་ཡ་དེ་ཨ་ནི་ཁུར་ཁྱེར་བའི་དོན། ཁུར་གྱི་དོན་རེད་བ། ད་ཡ་བཀྱག་བསྡད་པའི་བཟོ་འདྲ་འཁྱོག་པའི་དོན། དེ་འདྲ་ཡིན་དུས་ཁུར་དེ་ག་རེ་ཁུར་གྱི་རེད་ཟེར་ན། ཐེག་དམན་གྱི་ཨ་ནི་གཙོ་བོ་ད་རང་ཉིད་ཀྱི་དེ་ནས་ཐར་པ་ཐོབ་ཡག་གི་དེ་ནས་འགན་ཁུར་དེ་བླངས་པ་རེད་ཟེར། ཐེག་ཆེན་གྱིས་དེ་ནས་རང་ཉིད་ཙམ་མ་ཟད་ཨ་ནི་གཞན་རྫོགས་བྱང་ལ་བཀོད་པའི་དེ་ནས་འགན་ཁུར་དེ་ཨ་ནི་དེ་བླངས་ཡོད་རེད་ཐེག་ཆེན་གྱིས། དེ་ཡིན་དུས་རང་གི་སྐུ་བཞིའི་གོ་འཕང་མངོན་དུ་བྱེད་པའི་ཁུར་དེ་དང་གཞན་དེ་ལ་འགོད་པའི་ཁུར་གཉིས་དེ་ཁུར་ཆེན་པོ་གཉིས་ཡོད་རེད་བ་ཐེག་ཆེན་ལ། འོ་དེ་འདྲའི་ཆ་ནས་ཐེག་པ་ཆེན་པོ་ཟེར་ད་དེ། དེ་ནས་ད་འདི་ལ་འདི་འདུག་བ། ཐེག་ཆེན་དེ་ལ་རྣམ་པ་གཉིས་ཡོད་དེ་ཟེར་ད་དེ། ད་རྒྱུ་ལ་སྤྱོད་པ་ཕར་ཕྱིན་ཐེག་པ་དང་། འབྲས་བུར་སྤྱོད་པ་གསང་སྔགས་རྡོ་རྗེ་ཐེག། འོ་ཡ། ད་སྤྱིར་བཏང་གི་ཐེག་པ་གཉིས་ཀྱི་ཁྱད་པར་དེ་ད། རྒྱུ་འབྲས་གཉིས་ཀྱི་ག་རེ་ཟེར། མཐའ་བཞི་གཉིས་ཀྱི་ནང་ནས་ང་རང་ཚོ་དེ་གི་འབྱེད་གསུངས་སོང་། སྤྱོད་པས་འབྱེད་གསུངས་ད། ད་འདི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱི་རྒྱུད་སྡེ་སྤྱི་རྣམ་དེ་ལ་ཅིག་གཟིགས་ན་ཕལ་ཆེར་ཡག་པོ་འདུག་ཞེས་དེ་31་དེ། དེ་མཚམས་དེ་ནས་ཕར་ཞིག་གཟིགས། ད་དེ་ནང་ལ་གསལ་པོ་གསུངས་ཡོད་རེད། དེ་མ་ཅིག་རྒྱ་ལོ་ཞུས་ན་དེ་སྟབས་བདེ་བོ་ཆགས་ས་རེད་དྲན་གྱི་འདུག་དོ། ཨོ་ཡ་ད། གཉིས་པ་ལ་གཉིས་ཟེར་བ་ད་ཐིགས་པ་གི་དབྱེ་བ་དེ་རེད། ད་འདི་ལ་དེ་རེད་བ། སྤྱིར་བཏང་བྱས་ན་དེ་ནས་དབུ་མ་ཚིག་གསལ་དང་དེ་ཚོ་ནང་ལ་ཡིན་ན་སྤྱོད་བསྡུས་རེད། སྤྱོད་བསྡུས། སྤྱོད་བསྡུས་ཀྱི་ནང་ལ་དེ་ནས་ཆགས་བཅས་ཀྱི་ཆགས་བྲལ་གྱི་ཐེག་པ། ཆགས་བཅས་ཀྱི་ལམ་གྱིས་འཚང་རྒྱ་བའི་ཐེག་པ། དེ་དམན་པ་ལ་མོས་པ་རྣམས་ལ་ཆགས་བྲལ་གྱི་ཐེག་པ། རྒྱ་ཆེན་པོ་ལ་མོས་པ་རྣམས་ལ་ས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ། ཟབ་མོ་ལ་ལྷག་པར་མོས་པ་རྣམས་ལ་ཆགས་བཅས་ཀྱི་སྤྱོད་པ་ཟེར་ནས་སྤྱོད་པ་གསུམ་གསུངས་རེད། འོ་དེ་སྤྱོད་བསྡུས་ལས། དེ་སྤྱོད་པ་དེ་གསུམ་གསུངས་པ་འདི་ད་གིན་ང་རང་ཚོ་ཞུས་བསྡད་ཡག་གི་ཐེག་དམན་དེ་བྱས། ཨ་ནི་ཐེག་ཆེན་ལ་མདོ་སྔགས་གཉིས་ཀྱི་ཐེག་པ་གཉིས་ཡོད་རེད་བ། འོ་དེ་གསུམ་དེ་རེད་ད། དེ་བྱེད་དུས་ད་ཐེག་དམན་དེ་གཙོ་བོ་ད་ག་རེ་ཟེར་ན་དམན་པ་ལ་མོས་པ་ཆགས་བྲལ་གྱི་སྤྱོད་པ་ཟེར་ཏེ། དེ་ནས་ད་ད་ལྟ་དེ་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་དེ་ཨ་ནི་རྒྱ་ཆེ་བ་ལ་མོས་པ་རྣམས་ལ་དེ་ནི་ས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར་ཏེ། ཨ་ནི་འབྲས་བུ་གསང་སྔགས་རྡོ་རྗེ་ད་ཆགས་ཅན་ལ་མོས་པ་དེ་ལ་ཟབ་མོ་ལ་ལྷག་པར་མོས་པ་ཟེར་བའི་ཟབ་མོ་དེ་ག་རེ་ཟེར་ན། ཨ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་རེད་འདུག་རེད་ཟེར་ན་ད་དེ་ཡིན་ས་རེད། འོ་དེ་ཆགས་ཅན་གྱི་ལམ་ལ་མོས་མཁན་དེ་ལ་ཨ་ནི་ཆགས་པ་དང་དུ་ལེན་པའི་ཐེག་པ་ཅིག་གསུངས་པ་རེད་ཟེར། འོ་ད་བྱས། དེ་ད་འོ་ད་དེ་འདྲ་ཅིག་རེད། ད་དེ་བྱས་ཡོང་དུས་དེ་ནས། ད་སྔགས་རིམ་ཆེན་མོ་གི་དོན་རྡོག་རྡོག་འདྲ་ཅིག་མར་ཏོག་ཙམ་ཞུས་ན་དེ་ནས། ཐེག་ཆེན་ཐེག་དམན་དེ་ཉིད་དེ་ནས། འོ་ལགས་སོ། དེ་ནས་ལམ་གྱི་ལུས་མི་འདྲ་བའི་ཆ་ནས་འབྱེད་དང་འབྱེད་ཀྱི་རེད། ཡིན་ན་ཡང་ཐབས་ཤེས་གཉིས་ཀྱི་ནང་ནས་དེ་ནས་ཐབས་ཀྱིས་འབྱེད་པ་མ་གཏོགས་དེ་ནས་ཤེས་རབ་ཀྱི་ཆ་ནས་འབྱེད་དགོས་མ་རེད་ཟེར་ནས་གཅིག་བྱས་རེད། དེ་ནས་ཐབས་སྤྱོད་པའི་ཆ་ནས་ཡང་འབྱེད་ཀྱི་མ་རེད་ཟེར་གཅིག་གསུངས་པ་རེད། དེ་ནས་ག་རེ་ཟེར་ན་ཐོབ་བྱ་འབྲས་བུ་གཅིག་གི་མཆོག་དམན་གྱི་སྒོ་ནས་འབྱེད་ཀྱི་མ་རེད། འོ་ཡ། ལམ་མྱུར་བུལ་གྱི་སྒོ་ནས་ཡང་འབྱེད་ཀྱི་མ་རེད། ཐེག་ཆེན་ཐེག་དམན་དེ། ད་དེ་གས་དེ། ཨ་ནི། ཐེག་ཆེན་ཐེག་དམན་དེ་མ་རེད། ད་འབྲས་བུ་དེ་ང་འགྲོ་མདོ་སྔགས་གཉིས་ཀྱི་རེད་བ། མདོ་སྔགས་གཉིས་དེ་རེད། ད་ཐེག་ཆེན་ཐེག་དམན་དེ་ལམ་མྱུར་བུལ་གྱི་སྒོ་ནས་འབྱེད་པ་དང་། དེ་འདྲ་ཡིན་སོང་ན། ཨ་ནི་ག་རེ་ཟེར་ན་ད་ལྟ་འདི་ཕ་རྒྱུད་དེ་ལ་འདུག་བ། ད་ལྟ་དེ་30་ཐམ་པ་གི་མཐའ་དེ་ལ། འོ་ལགས་སོ། དེ་འདྲ་བྱས་ཡོད་རེད། ཐེག་ཆེན་ཁོ་རང་ནང་གསེས་ལ་ཡང་ཨ་ནི་ལམ་མྱུར་བུལ་གྱི་ཁྱད་པར་ལྔ་གསུངས་ཡོད་རེད། འོ་དེ། ཐེག་ཆེན་ཁོ་རང་ལ་ཡང་ལམ་མྱུར་བུལ་གྱི་ཁྱད་པར་ལྔ་དེ་ག་རེ་ཟེར་ན་ད་ལྟ་འདིའི་མཐའ་དེ་ནས་བ་རེད། འོ་30་ཐམ་པ་གི་ནི་མཐའ་ནས་ཡར་བརྩིས་པའི་དེ་ནང་ལ་འདུག་བ། ཡིག་ཕྲེང་བཞི་པ་དེ་ལ། གྲུབ་མཐའ་སྨྲ་བར་བྱེད་པའི་ཉན་ཐོས་ཞེས་བཏགས་པ་ཡིན་པའི་ཕྱིར། ཐེག་ཆེན་པ་ལ་ལམ་གྱི་བགྲོད་པ་མྱུར་བུལ་གྱི་སྒོ་ནས་ཕྱེ་ན་ལྔར་ཡོད་དེ་ཟེར། བྱས་ཙང་འོ་ད། ཐེག་ཆེན་ཐེག་དམན་མ་ལ་དང་མདོ་སྔགས་གཉིས་ཀྱི་ཁྱད་པར་དེ་ཐེག་ཆེན་ལ་གཉིས་འབྱེད་པ་དེ་ལམ་མྱུར་བུལ་གྱི་སྒོ་ནས་མི་འབྱེད། ལམ་མྱུར་བུལ་གྱི་སྒོ་ནས་འབྱེད་ན་ཐེག་ཆེན་ལ་དེ་ནས་ནང་གསེས་ཁྱད་པར་ལྔ་ཕྱེ་དགོས་རེད་ཟེར། ད་དོན་དག་ལྔ་བཞག་དགོས་རེད། ཆགས་འགྲོ་འདུག་ཟེར། ལྔ་ཡོད་པ་དེ་ག་རེ་ཟེར་ན། ཐེག་ཆེན་ལ་ལམ་མྱུར་བུལ་ལྔ་ཡོད་པ་དེ། སྔགས་རིམ་ཆེན་མོ་ནང་ལ་དེ་གསུངས་པ་རེད། ངེས་པ་དང་མ་ངེས་པ་ལ་འཇུག་པའི་ཕྱག་རྒྱའི་མདོ་ནང་ལོགས་ལ་ཨ་ནི་ལྔ་གསུངས་ཡོད་རེད། ད་དེ་ག་འདྲས་ཅིག་རེད་ཟེར་ན། འདི་ལྔ་ཡོད་དེ་ཟེར། མྱུར་བུལ་གྱི་སྒོ་ནས་ཕྱེ་ན་ལྔར་ཡོད་དེ། ཕྱུགས་དང་གླང་པོ་ཆེའི་ཤིང་རྟ་ལྟ་བུའི་བགྲོད་པ་གཉིས་དང་། ཕྱུགས་ཀྱི་ཤིང་རྟ་ལྟ་བུའི་བགྲོད་པ་གཅིག་བྱས། གླང་པོ་ཆེའི་ཤིང་རྟ་ལྟ་བུའི་བགྲོད་པ་གཅིག་བྱས། ཉི་མ་དང་ཟླ་བ་གཉིས་གཅིག་ཏུ་རེད། ཁོ་གཉིས་འཇོག་ལུགས་གཅིག་པ་རེད་བ། ཉི་མ་དང་ཟླ་བ་ལྟ་བུའི་བགྲོད་པ་གཅིག་བྱས། དེ་དུས་གསུམ་རེད་ཟེར་བ། ཨ་ནི་ཉན་རང་གི་རྫུ་འཕྲུལ་ལྟ་བུའི་བགྲོད་པ་གཅིག་བྱས། དེ་བཞི་པ་དེ་རེད། སངས་རྒྱས་ཀྱི་རྫུ་འཕྲུལ་ལྟ་བུའི་བགྲོད་པ་ཟེར་ན་ལྔ་པ་དེ་རེད། འོ་དེ་འདྲ་གི་འཇོག་ལུགས་ལྔ་ཡོད་པ། ངེས་པ་དང་མ་ངེས་པ་ལ་འཇུག་པའི་ཕྱག་རྒྱའི་མདོ་ལས་གསུངས་པའི་ཕྱིར་ཟེར་བ་དེ། དེ་ཡིན་ཙང་མདོ་སྔགས་གཉིས་སུ་ཕྱེ་བ་དེ། ཨ་ནི། ལམ་མྱུར་བུལ་གྱི་སྒོ་ནས་ཕྱེ་གི་མ་རེད། ལམ་མྱུར་བུལ་གྱི་སྒོ་ནས་ཕྱེ་དགོས་ན། ཨ་ནི། ལྔ་ཐམ་པ་ཕྱེ་དགོས་ཆགས་ཀྱི་རེད། ལམ་མྱུར་བུལ་གྱི་ཁྱད་པར་ལྔ་གསུངས་པ་རེད། ད་དེ་ག་རེ་རེད་ཟེར་ན། ཕྱུགས་ཀྱི་ཤིང་རྟ་དེ་གླང་གོག་སྒ་དྲེལ་དེ་རེད་ད། དོན་དག་ད་དེ་དལ་ཤོས་དེ་རེད་བ། རེད་ད། གླང་གོག་སྒ་དྲེལ་གྱི་དྲུད་ནས་འགྲོ་ཡ་དེ་ག་རེ་ག་རེ་ག་རེ་ཟེར་ཁོ་ག་ལེར་འགྲོ་རྒྱུ་མ་གཏོགས་ཡོད་མ་རེད་བ། ད་དེ་ལས་གླང་པོ་ཆེ་གི་སྒ་དྲེལ་དེ་མགྱོགས་རེད། བྱས་ཙང་ཆུ་གི་ཤིང་རྟ་ལྟ་བུ་བྱས་ནས་ག་ལེ་བྱས་ནས་སངས་རྒྱས་ཀྱི་ས་ལ་འགྲོ་མཁན་གཅིག་ཡོད་རེད། གླང་པོ་ཆེའི་ཤིང་རྟ་ནང་བཞིན་བྱས་ནས་ཨོ་ཙི་མགྱོགས་པོ་འདྲ་འགྲོ་བསྡད་མཁན་གཅིག་ཡོད་རེད། དེ་ལས་མགྱོགས་སུ་བྱས་ནས་ཉི་མ་དང་ཟླ་བ་ལྟ་བུ་གི་མགྱོགས་ལུགས་སུ་བྱས་ནས་འགྲོ་མཁན་གཅིག་ཡོད་རེད། ད་དཔེ་སྦྱར་བ། དེ་ལས་མགྱོགས་པ་དེ་ཉན་རང་གི་རྫུ་འཕྲུལ་དེ་རེད། པའི་ཏིང་ངེ་འཛིན་གྱི་ཡུལ་ཕན་ཚུན་ལ་འགྲོ་ཡག་གི་ཏིང་ངེ་འཛིན་དེ་འདྲས་ལ་མཉམ་པར་བཞག་འོང་དུས་ཕར་ཡུག་ཡུག་ཕར་སླེབས་འགྲོ་མཁན་འདྲ་བོ་ཅིག་ཉན་རང་དེ་འདྲས་ཡོད་ས་རེད་བ། འོ་དེ་ཡིན་ཙང་ཉན་རང་གི་རྫུ་འཕྲུལ་ལྟ་བུ་འགྲོ་བ། ད་སངས་རྒྱས་ཀྱི་རྫུ་འཕྲུལ་དེ་བསམ་གྱིས་མི་ཁྱབ་པའི་འགྲོ་ཚུལ་ཅིག་རེད་བ། འོ་ད་དེ་རེད། འོ་དེ་འདྲས་ཅིག་བྱེད་དུས་ག་ལ་ནི་ཐེག་ཆེན་ལ་ཡང་ད། མདོ་ཁོ་རང་ལ་རེད་ད། ཐེག་ཆེན་ཕར་ཕྱིན་ཁོ་རང་ལ་ཡང་ཨ་ནི་མགྱོགས་ལུགས་ལྔ་གསུངས་པ་རེད་ད། ད་ཡིན་ན་འདི་ཚོ་ཚུར་དོན་ལ་སྦྱར་འོང་དུས་ག་འདྲ་ག་འདྲ་ཡིན་མིན་དེ་ཏོག་ཙམ་དཀའ་ལས་ཁག་པོ་ཡོད་རེད་རེད་བ། ཕྱོགས་གཅིག་ནས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་དགོས་རེད་ཟེར་ནས་ད་ཐེག་ཆེན་ལ་ཕར་ཕྱིན་གྱི་སྐབས་སུ་དེ་ག་རེད་བ། དེ་ཡིན་ན་ད་ཨ་ནི་སངས་རྒྱས་ཀྱི་རྫུ་འཕྲུལ་ལྟ་བུའི་བགྲོད་པ་དེ་ག་འདྲ་ཅིག་བཞག་དགོས་རེད། དེ་བསྐལ་ཆེན་གྲངས་མེད་གསུམ་དུ་ཚོགས་བསགས་ཡ་དེ་ད་ཚོགས་འདོམས་དགོས་ཡ་ཡིན་པ་རེད་བ། འདོམས་དགོས་ཡ་ཡིན་མ་ཡིན་པ་ལ་ད་དེ་གི་མགྱོགས་ལུགས་དེ་ཧ་ཅང་གི་དེ་ནི་མགྱོགས་ཚད་ཆེན་པོ་ཅིག་རེད་བ། འོ་ད་དེ་རེད། འོ་དེ་ཡིན་དུས་ད་དེ་ང་རང་ཚོ་ཡང་གཅིག་ངེས་ན་ཡག་པོ་འདུག་ཨ། ཐེག་ཆེན་ལ་དེ་འདྲའི་གི་འོ་ལགས་སོ་རིམ་པ་མི་འདྲ་བ་ལྔ་ཡོད་ཟེར། དེ་ཡིན་དུས་ལམ་མྱུར་བུལ་གྱི་སྒོ་ནས་མི་འཇུག་ཟེར། ད་འདི་མདོ་སྔགས་གཉིས་ཀྱི་ཁྱད་པར་དེ་ཡིན་ད། ཨ་ནི་བསམ་པ་སེམས་བསྐྱེད་ཀྱི་སྒོ་ནས་མི་འཇུག་སྟེ། བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་དང་སྤྱོད་པ་ཕྱིན་དྲུག་ལ་བསླབ་པ་ཐུན་མོང་བ་ཡིན་པའི་ཕྱིར། སྒོམ་པ་སྟོང་ཉིད་རྟོགས་པའི་ཤེས་རབ་ཀྱི་སྒོ་ནས་མི་འཇུག་སྟེ། གཉིས་ཀ་དེ་ནི་པའི་འཁོར་བའི་རྩ་བ་ཐུན་མོང་བ་རེད་བ། དེ་ཡིན་ཙང་དེ་འགོག་བྱེད་ཀྱི་སྟོང་ཉིད་རྟོགས་པའི་བསླབ་པ་ཐུན་མོང་བ་ཡིན་པའི་ཕྱིར། ཏིང་ངེ་འཛིན་ཞི་ལྷག་གི་སྒོ་ནས་ནི་མི་འཇུག་འོ་འདུག་ཟེར་རེད་ད། མདོ་སྔགས་གཉིས་ཀྱི་ཁྱད་པར། དེ་ནས་འབྲས་བུ་མཆོག་དམན་གྱི་སྒོ་ནས་ཨེ་འཇུག་ཟེར་ན་དེ་མི་འཇུག་ཟེར་ད། ད་འདི་ལ་ཡང་ཏོག་ཙམ་ཅིག་ག་རེ་ཟེར་ན། ལགས་སོ། བོད་ཀྱི་མཁས་པ་དེ་ཚོ་བཞེད་ཚུལ་མི་འདྲ་བ་དཔེ་མང་པོ་ཡོད་རེད། ད་ལྟ་ཡང་བོད་ཀྱི་ཆོས་བརྒྱུད་གཞན་རྣམ་པ་གི་ནང་གསུང་ཚུལ་ལ་མདོ་སྔགས་གཉིས་ཀྱི་ཁྱད་པར་འབྲས་བུ་གི་སྒོ་ནས་འབྱེད་གསུང་མཁན་མང་པོ་ཡོད་རེད། ག་རེ་རེད་ཟེར་ན་དེ་འབྱེད་པའི་རྒྱུ་མཚན་འདྲ་བོ་དེ་གསུང་འོང་དུས་འདིར་གསུང་བ་རེད་ད། མདོ་ལ་ས་གི་གྲངས་ཀ་འདྲ་བོ་དེ་བཤད་འོང་དུས་11པ་ཀུན་ཏུ་འོད་ལས་མང་བ་ཅིག་ཕལ་ཆེར་བཤད་ཡོད་མ་རེད། སངས་རྒྱས་ཀྱི་ས་དེ་མདོ་ཡི་སངས་རྒྱས་ཀྱི་ས་དེ་11པ་ཀུན་ཏུ་འོད་ཟེར་མཁན་དེ་བཤད་ཡོད་རེད། དེ་ནས་སྔགས་ལ་13རྡོ་རྗེ་འཛིན་པའི་ས་ཟེར་ཡོངས་གྲགས་འདྲ་བོ་བྱས་ན་ཅི་ས་13བཤད་ཡོད་རེད། དེ་བྱེད་དུས་མདོ་ཕྱོགས་ཀྱི་སངས་རྒྱས་དེ་ས་11ཉིད་ནི་མདོ་ཕྱོགས་ཀྱི་སངས་རྒྱས་ཆགས་འགྲོ་རེད། སྔགས་ཕྱོགས་ཀྱི་སངས་རྒྱས་སྔགས་ལུགས་ཀྱི་སངས་རྒྱས་ཆགས་པ་ལ་དོན་དུ་ས་12དེ་13ཉིད་དེ་ཡར་བགྲོད་དགོས་དགོས་རེད་ཟེར་ནས་འོ་ད་དེ་ཤུགས་ཆེན་པོ་བཤད་དགོས་རེད། ད་རྗེ་ཡབ་སྲས་ཀྱིས་ག་རེ་གསུང་གི་ཡོད་རེད་ཟེར་ན། འབྲས་བུ་ལ་མཆོག་དམན་གྱི་ཁྱད་པར་བཞག་ན་འགྲིག་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མདོ་སྔགས་ཀྱི་ཐེག་པ་གཉིས་བསྟན་པ་དེ་ཕ་གིའི་མཐར་ཐུག་ཁྲིད་ས་གཅིག་ལ་དགོངས་པ་བཞེས་ནས་ལམ་མྱུར་ལུགས་ཀྱི་ཁྱད་པར་གཉིས་བསྟན་ཞེས་རེད་མ་གཏོགས་གཅིག་གིས་མཐར་ཐུག་ཕ་གིའི་སླེབས་ས་དེ་ལ་མཆོག་དམན་གསུངས་ཡོད་མ་རེད། ཁོ་རང་སྦྱོར་ལམ་གཅིག་དང་ཨ་ནི་སྒོམ་ལམ་གཅིག་གཉིས་གསུངས་ཀྱི་རེད་བ། དེ་རེད་མ་གཏོགས་ཐོབ་བྱ་འབྲས་བུ་གཅིག་པ་རེད་གསུངས་རེད་ད། ད་གལ་སྲིད་ཐོབ་བྱ་འབྲས་བུ་ལ་དེ་ནི་མཆོག་དམན་གྱི་ཁྱད་པར་བཞག་ན་ཨ་ནི་མདོ་ལུགས་ཀྱི་སངས་རྒྱས་དེ་སྐྱབས་སུ་འོས་པའི་འོས་ཆོས་མ་ཚང་བ་ལ་སོགས་པའི་ད་སྐྱོན་མང་པོ་ཞེ་པོ་ཅིག་མཁས་གྲུབ་རྗེ་གི་བརྟག་གཉིས་རྣམ་བཤད་ཀྱི་སྤྱི་བཤད་ནང་ལོགས་ལ་ཡོད་རེད། མང་པོ་ཐལ་བཏང་བ་ད་དེ་གཅིག་ད་ཕྱག་དཔེ་འཕྲུལ་དེབ་དེ་འདྲའི་ནང་ལ་བརྟག་གཉིས་རྣམ་བཤད་འདུག་བ། འོ་དེ་དབུ་དེ་ལ་གཟིགས་ན་དཔེ་ལྟད་མོ་ཡོད་རེད། ད་དེ་སྔགས་རིམ་ཆེན་མོ་ནང་ལ་གསུངས་བཞག་དེ་མཁས་གྲུབ་རྗེ་གི་བརྟག་གཉིས་རྣམ་བཤད་ནང་ལ་དེ་ནས་ཕར་སྤྲོས་བཤད་ཞིབ་པ་བྱས་ནས་དེ་འདྲ་དགག་བཞག་དཔེ་མཐར་ཕྱིན་པ་གནང་ཡོད་རེད། འོ་དེ་ནས་གཟིགས་རྒྱུ་བྱེད་ར། འོ་ད་དེ་འདྲ་ཅིག་རེད། དེ་ཡིན་དུས་ད་རང་ལུགས་ལ་ཡིན་ན་དེ་ནས་མདོ་སྔགས་གཉིས་ཀྱི་ཁྱད་པར་དེ་ཨ་ནི་ག་རེ་ཟེར་ན་འབྲས་བུ་དམན་མཆོག་གི་སྒོ་ནས་མི་འབྱེད་ཟེར། འོ་དེ་གསུངས་ཡོད་རེད་ད། འོ་ད་དེ་རེད། འོ་ད་དེ་བྱས་དུས་ད་ནི་དེ་ནི་དེ་ཚོ་ད་འབྱེད་བྱེད་མ་ཡིན་ན་རང་ལུགས་དེ་ནི་འབྱེད་ཆོས་ག་རེ་ཡིན་ཟེར་ན་གཉིས་པ་ལ་གཉིས། ཐེག་པ་ཆེན་པོ་ལ་གཉིས་སུ་དབྱེ་བ། ཐེག་པ་ཆེན་པོ་ལ་འཇུག་པའི་རྣམ་དབྱེ་བྱེ་བྲག་ཏུ་བཤད་པའོ། དང་པོ་ལ་གསུམ། ཇི་ལྟར་ཕྱེ་བའི་གྲངས། ཕྱེ་བ་སོ་སོའི་དོན། དེ་ལྟར་འབྱེད་པའི་རྒྱུ་མཚན་བསྟན་པའོ། དང་པོ་ནི། ལགས་སོ། ཤེར་སྡེ། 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 ཨོ་ལགས་སོ། བླ་མེད་ཀྱི་རྒྱུད་དོན་ལ་འཇུག་པ་ལས། བྱང་ཆུབ་སེམས་དཔའི་ཐེག་པ་ལ་ཡང་གཉིས་ཏེ། ད་གཉིས་ཕྱེ་བའི་རྒྱུ་མཚན་དེ་རེད་བ། ས་དང་ཕ་རོལ་ཏུ་ཕྱིན་པའི་ཐེག་པ་དང་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའོ་ཟེར། ད་ཐེག་ཆེན་ལ་ནང་གསེས་གཉིས་ཕྱེ་ཞེས་གསུངས་པའི་ཕྱིར། སྔགས་ཀྱི་ཐེག་པ། ད་དེ་རེད། ད་གསང་སྔགས་ཀྱི་ཐེག་པའི་མིང་གི་རྣམ་གྲངས་མི་འདྲ་བ་ད་འདི་སོགས་ཡོད་རེད། མིང་གི་རྣམ་གྲངས་ཕལ་ཆེར་ལྔ་ཡིན་ན་ཅི་འདུག་སྔགས་ཀྱི་ཐེག་པ། དེ་ནས་གསང་སྔགས་ཀྱི་ཐེག་པ། འབྲས་བུའི་ཐེག་པ། རྡོ་རྗེ་ཐེག་པ། ཨ་ནི་ཐབས་ཀྱི་ཐེག་པ། ཕྱག་ཆེན་ལམ་གྱིས་འཚང་རྒྱ་བའི་ཐེག་པ་ད་དྲུག་འདུག་དེ་ག་ལ་ནི་རྒྱུ་འབྲས་ལྷུན་གྲུབ་ཀྱི་ཐེག་པ་ཟེར་ཡ་དེ་དཔེ་ཆ་ཁ་ཤས་ནང་ཡོད་རེད། དེ་འདི་བདུན། མིང་གི་རྣམ་གྲངས་བདུན་བཞག་རེད། འོ་ད་དེ། དེ་བཞིན་དུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་ཡང་དེ་ནི་སྔགས་ལ་ཕྱག་ཆེན་ལམ་ཡིན་ཙང་འདི་ལ་ཆགས་བྲལ་གྱི་ལམ་གྱི་ཐེག་པ། སྔགས་ལ་འབྲས་བུའི་ཐེག་པ་ལབ་དུས་ག་ལ་འདི་ལ་རྒྱུ་ཡི་ཐེག་པ་ཞེས་བྱ་བ་ཡིན་ཏེ། འོ་ཡ་ད་དེ་འདྲ་ཞིག་བྱས། ད་དེའི་མིང་གི་རྣམ་གྲངས་མདོ་སྔགས་གཉིས་ཀྱི་ཐེག་པའི་དབྱེ་བ་དེ་གསུངས་ནས་དབྱེ་བའི་ཡ་གྱལ་སོ་སོ་ལ་མིང་གི་རྣམ་གྲངས་གང་ཡོད་པ་དེ་པ་གསུངས་རེད་བ། འོ་དེ་བྱས། འཕགས་པ་གསང་བ་ལུང་བསྟན་པའི་མདོ། མཐའ་གཉིས་སེལ་བར་དྲངས་པ་ལས་ཛྙཱ་ན་ཤྲཱི་མཐའ་གཉིས་སེལ་བ་ཟེར་གསང་སྔགས་ཀྱི་སྒྲུབ་སྐོར་ག་ཟེར་གཞུང་ཅིག་ཡོད་རེད་བ། དེ་ནང་ལ་གསང་བ་ལུང་བསྟན་པའི་མདོ་དེ་དྲངས་འོང་དུས་དེ་ནང་ལ་ག་རེ་གསུངས་འདུག་ཟེར་ན། རྒྱུ་ལ་སྦྱོར་བ་རྒྱུ་ཡི་ཆོས། འཁོར་ལོ་ཉེ་བར་བསྐོར་བྱས་ནས། འབྲས་བུ་ཐེག་པའི་ཉེ་ལམ་ཞིག། མ་འོངས་དུས་ན་འབྱུང་བར་འགྱུར། ཞེས་འབྱུང་བ་ལྟར་རོ། ཇི་ལྟར་ད་ལྟའི་གི་ཕར་ཕྱིན་ཐེག་པ་ལ་རྒྱུ་ཡི་ཐེག་པ་ཟེར་དགོས་ཡ་དང་། ཨ་ནི་གསང་སྔགས་ཐེག་པ་དེ་ལ་འབྲས་བུ་ཐེག་པ་ཟེར་དགོས་ཡ་གི་ད་ཁུངས་འདྲ་བ་དེ་དེ་རེད། འབྲས་བུ་ཐེག་པའི་ཉེ་ལམ་ཞིག། མ་འོངས་པ་ན་འབྱུང་བར་འགྱུར་ཟེར་ཡ་དེ་ཚིག་དེ་ག་འདྲ་འདུག་ད་ལྟ་ལ་དེ་ཤོར་ར་གསང་སྔགས་དེ་ཕྱིས་སུ་ཕྱིས་སུ་དར་རྒྱུ་རེད་ལབ་ནས་འདིའི་ཚིག་དེ་འདྲ་བོ་འདྲ་ཆགས་བསྡད་ཤག་སངས་རྒྱས་ཀྱི་གསང་བ་ལུང་བསྟན་པའི་མདོ་དེ་ག་དུས་གསུངས་པ་ཇི་བཞིན། འོ་དེ་གསུངས་པའི་སྐབས་སུ་འབྲས་བུ་ཐེག་པའི་ཉེ་ལམ་ཞིག། མ་འོངས་པ་ན་འབྱུང་བར་འགྱུར་གསུངས་འདུག་འོ་ལགས་སོ། ཞེས་འབྱུང་བ་ལྟར་རོ། འོ་ད་དེ་གི་དོན་དག་འདྲ་བོ་དེ་རྒྱུ་ཡི་ཐེག་པ་འབྲས་བུ་ཐེག་པ་གཉིས་སུ་དབྱེ་དགོས་པའི་དོན་དེ་དེ་རེད་བ། དེ་བཞིན་དུ་སྔགས་ཀྱི་གཞུང་ལའང་ཟེར། ད་ད་ལྟ་དེ་ལམ་དེ་བྱས། ད་སྔགས་ཀྱི་གཞུང་དེ་ལ་ཡང་དེ་ནི་མིང་གི་ལྟ་སྟངས་མི་འདྲ་བ་དེ་ལ་སྔགས་ཀྱི་གཞུང་ལ་རིག་འཛིན་གྱི་སྡེ་སྣོད་དང་རྒྱུད་སྡེ་ཞེས་ཀྱང་གསུངས་སོང་། ད་རྒྱུད་སྡེ་རྒྱུད་སྡེ་ལབ་ཀྱི་རེད་བ། ཨ་ནི་རིག་འཛིན་གྱི་སྡེ་སྣོད། དེ་ནས་གཉིས་པ་ནི། ད་རྒྱུ་འབྲས་ལྷུན་གྲུབ་ཀྱི་ཐེག་པ་ཟེར། ད་གསང་སྔགས་རྡོ་རྗེ་ཐེག་པའི་མིང་རེད། དེ་ཡིན་དུས་རྒྱུ་འབྲས་ལྷུན་གྲུབ་ཀྱི་ཐེག་པའམ་སྔགས་ཀྱི་ཐེག་པ་ཆོས་ཅན་ཟེར། ད་སྒྲ་བཤད་དེ་རེད། ད་ཁྱོད་ལ་གསང་སྔགས་ཐེག་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། གསང་ཟེར་ཡ་དེ་སྣོད་མིན་ལ་གསང་ཞིང་སྦས་པས་སྒྲུབ་པ་དང་། སྒྲུབ་པ་དང་། གསང་ཟེར་ཡ་དེ་ཨ་ནི་སྣོད་མ་ཡིན་པ་ལ་གསང་བ་ཟེར། གསང་ཞིང་སྦས་པའི་སྒོ་ནས་སྒྲུབ་པ་ཡིན་ན་སྒྲུབ་ཐག་ཉེ་བ་རེད་བ། འོ་དེ་ཡིན་དུས་སྣོད་མིན་ལ་གསང་ཞིང་སྦས་པས་སྒྲུབ་པ་དང་། སྔགས་ཀྱི་སྐད་དོད་མནྟྲ་ཞེས་པའི་མ་ན་ཡིད་དང་ཟེར། ཏྲ་ཡ་སྐྱོབ་པ་ལ་འཇུག་པས་ཡིད་སྐྱོབ་པར་བྱེད་པ་ཡིད་སྐྱོབ་ཟེར། ད་གསང་སྔགས་ཟེར་ཡ་དེ་སྔགས་མནྟྲ་ཟེར་ཡ་དེ་ད་ཡིད་སྐྱོབ་ལ་འཇུག་ཡིད་སྐྱོབ་པར་བྱེད་པ། ཡིད་དེ་ད་ལྟ་ང་རང་ཚོ་ཡིད་ལ་ག་རེ་གི་ཨ་ནི་དཀའ་ངལ་འདྲ་བོ་ག་རེ་ཡོད་རེད་ཟེར་ན། ད་ལྟ་སྡུག་བསྔལ་དང་ཐ་མལ་པའི་སྣང་ཞེན་གྱི་དཀའ་ངལ་ཡོད་རེད་བ། འོ་དེ་ལས་ཡང་སྐྱོབ་པར་བྱེད་པ་ཡིན་པ་རེད་བ། དེ་ལས་སྐྱོབ་བྱེད་ཅིག་ལ་ཡིད་སྐྱོབ་ཟེར། འོ་དེ་སྔགས་ཀྱི་དོན་རེད་ད། ཞེས་བརྗོད་པ་ཡིན་པའི་ཕྱིར། འདུས་པ་ཕྱི་མ་ལས། དབང་པོ་དང་ནི་ཡུལ་རྣམས་ཀྱི། རྐྱེན་གྱིས་གང་དང་གང་གྱུར་ཡིད། ཡིད་དེ་མིང་ཞེས་བྱ་བ་ཡིན། ད་བྱས་ད། ཡིད་ཟེར་ཡ་དེ་ང་རང་ཚོ་ད་ཐོག་མར་དབང་པོ་ཤེས་པའི་རྐྱེན་བྱས། དེ་ནས་ཡིད་བློ་རྟོག་པ་དེ་གི་གྲངས་རེད་བ། འོ་དེ་ཡིན་ཙང་ཡིད་ཟེར། ད་ཡིད་དེ་ལ་སཾ་སྐྲྀ་ཏ་སྐད་ནང་ལ་མིང་ཟེར། མིང་ཞེས་བྱ་བར་བརྗོད། མནྟྲ་ཟེར། ད་ཏྲ་ནི་དེ་ནི་སྐྱོབ་པར་བྱེད་པའི་དོན་ཞེས་གསུངས་པའི་ཕྱིར། ཡིད་སྐྱོབ་ཟེར། ད་འདི་གི་སྔགས་ཟེར་ཡ་དེ་གི་ད་ཡིད་སྐྱོབ་པར་བྱེད་པ་ཟེར། ད་དེ་རེད། ད་དེ་འདྲ་ཟེར་བ། ཞེས་གསུངས་པའི་ཕྱིར། ད་ཡང་སྒྲ་བཤད་གཅིག་ལ་དེ་ནི་ག་རེ་ཟེར་ན། ད་གསང་སྔགས་ཟེར་དེ་གསང་ཟེར་དེ་འགྲིག་སོང་། ད་ཐེག་པ་ཟེར་དེ་གསང་སྔགས་ཟེར་དེ་འགྲིག་པ་རེད། ད་ཐེག་པ་ཟེར་དེ་ཡིན་པ་ཐེག་པ། ཐེག་པ་ཟེར་ཡ་དེ་ལ་དེ་ནི་ད་རྒྱུ་འབྲས་ལྷུན་གྲུབ་ཀྱི་ཐེག་པ་ཆོས་ཅན་ཟེར། དེ་ནི་ཁྱོད་ལ་ཐེག་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། བགྲོད་པར་བྱེད་པའི་དོན་གྱིས་ན་དེ་ལྟར་དུ་བརྗོད་པ་ཡིན་པའི་ཕྱིར། ཁོ་དོན་དག་གཅིག་ཡར་བཀྱག་ནས་དེ་ནས་ཡར་འགྲོ། ག་བ་འགྲོ་དགོས་ན་དེ་ལ་ཡར་འགྲོ་འགྲོ་མཁན་ཅིག་ཡིན་དུས་གང་ལ་ཨ་ནི་བགྲོད་པར་བྱེད་པ། འོ་དེ་རེད་བ་ཐེག་པ། འོ་དེ་ཡིན་ཙང་བགྲོད་པར་བྱེད་པའི་དོན་གྱིས་ན་ དེ་ལྟར་གྱི་བརྗོད་པ་ཡིན་པའི་ཕྱིར། ཁོ་སླེབས་ས་དེ་ལ་ད་ཁྱེར་འགྲོ་མཁན་འདྲ་བོ་སྐྱེལ་འགྲོ་མཁན་དེ་ཐེག་པ་དེ་ལམ་དེ་རེད་བ། ང་རང་ཚོ་འབྲས་བུ་སངས་རྒྱས་ས་ལ་ཡར་འབུད་རྒྱག་གཏོང་མཁན་དེ་ལམ་དེ་རེད་བ། དེ་ཡིན་ཙང་ཐེག་པ་ཟེར་མི་ད། རྟ་འདྲ་བོ་ཅིག་ཞོན་ནས་འགྲོ་འོང་དུས་ག་ལ་སོ་སོ་ཕ་གིར་འགྲོ་དགོས་ས་དེ་ལ་ཕར་སྐྱེལ་འགྲོ་མཁན་དེ་ཕ་གིའི་བར་དུ་སླེབས་པ་བྱེད་མཁན་དེ་དེ་ནས་དེ་ཞོན་པ་དེ་རེད་བ། འོ་དེ་ཆ་ནས་རེད། བགྲོད་པར་བྱེད་པའི་དོན་གྱིས་ན་དེ་ལྟར་བརྗོད་པའི་ཕྱིར། འོ་ད་དེ་གི་སྒྲ་བཤད་དེ་ཚོ་རེད་བ། འདི་ལ་ཡང་དབྱེ་ན་ཟེར། རེད། སྤྱིར་བཏང་བྱས་ན་ཐེག་པ་དེ་ལ་འདིའི་བགྲོད་པར་བྱེད་པ་རྒྱུ་ཡི་ཐེག་པ་དང་། འདིར་བགྲོད་པ་བགྲོད་པ་ཟེར། ད་བགྲོད་པར་བྱ་བའི་ཡུལ་འབྲས་བུ་ཐེག་པ་གཉིས་སུ་ཡོད། ཡང་དེ་ཆོས་ཅན་ཟེར། ད་འདི་སྔགས་རིམ་ཆེན་མོ་ནང་ལ་དེ་ཡོད་རེད། ཡང་དེ་ཆོས་ཅན། ཁྱོད་ལ་འབྲས་བུ་ཐེག་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ད་འབྲས་བུ་ཐེག་པ་ཟེར། འབྲས་བུ་སངས་རྒྱས་ས་ཡི་ཡོངས་སུ་དག་པ་ཞི་དང་རྣམ་པར་མཐུན་པའི་ལམ་བསྒོམ་དུ་ཡོད་པས་བགྲོད་པར་བྱེད་པའི་ཐེག་པ་ཡིན་པས་དེ་ལྟར་བརྗོད་པའི་ཕྱིར་ཟེར། འོ་དེ་ད་འབྲས་བུ་ཐེག་པ་ཟེར། ད་འདི་ཐུན་མོང་མ་ཡིན་པ་ཅིག་རེད། ད་ཁོ་རང་གསང་སྔགས་ཀྱི་རེད་བ། འབྲས་བུ་ཐེག་པ་ཟེར་འོང་དུས་ད་འབྲས་བུ། འབྲས་བུ་སངས་རྒྱས་ཀྱི་སྐུ་གསུང་ཐུགས་དེ་གའི་དེ་ད་ལྟ་ནས་ཡར་ཡིད་ཀྱི་ཡུལ་དུ་བྱས་ནས་སྒོམ་ཡ་ཡོད་རེད་བ། གསལ་སྣང་དང་ང་རྒྱལ་དེ་གའི་དེ་འཇོག་ནས། གསལ་སྣང་དང་ང་རྒྱལ་བཞག་ནས་དེ་ནས་སྒོམ་ཡ་ཡོད་ཡིན་ཙང་ནས་ཨ་ནི་འབྲས་བུ་ཐེག་པ་ཟེར། ཕ་རོལ་ཏུ་ཕྱིན་པའི་སྐབས་སུ་ཅིག་སངས་རྒྱས་པའི་ཐབས་དེ་ལ་གཙོ་བོ་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་དེ་ཚོ་སྒོམ་ཡ་མ་གཏོགས་ཅིག་གིས་ཨ་ནི་འབྲས་བུ་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་ཅིག་ད་ལྟ་སྒོམ་པ་བཤད་ཡོད་མ་རེད། སྤྱིར་བཏང་སངས་རྒྱས་རྗེས་དྲན་འདྲ་བོ་དང་དེ་ནས་རྗེས་དྲན་ཁ་ཤས་ཅིག་བཤད་ཡོད་རེད་བ། རེད་མ་གཏོགས་ཅིག་གིས་འབྲས་བུ་དེ་ལ་ཨ་ནི་ད་ལྟ་ནས་ཡིད་ཀྱི་ཡུལ་དུ་བྱས་ནས་དེ་ང་ཡིན་སྙམ་པའི་ང་རྒྱལ་བཞག་ཡ་དང་། དེ་འདྲ་གི་བསམ་བློ་གཏོང་ཡ་དེ་བཤད་ཡོད་མ་རེད། དེ་མི་ཤེས་ཡིན་ཙང་ནས་ཨ་ནི་དེ་མ་བཤད་པ་རྒྱུ་སྦྱིན་སོགས་ཀྱི་སྤྱོད་པ་དང་བྱང་ཆུབ་ཀྱི་སེམས་ཙམ་བཤད་པ་ཡིན་ཙང་ནས་རྒྱུ་ཡི་ཐེག་པ། དེའི་སྒང་ལ་སྣོན་པ་དེ་ཨ་ནི་འབྲས་བུའི་རྣམ་པ་ཡིད་དུ་བྱས་ནས་སྒོམ་ཡ་ཅིག་གསུངས་ཡོད་ཙང་ནས་དེ་ནི་ག་ཟེར་འབྲས་བུ་ཐེག་པ། འོ་ད་དེ་རེད་བ། དེ་ཆོས་ཅན། ཁྱོད་ལ་འབྲས་བུ་ཐེག་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། འབྲས་བུ་སངས་རྒྱས་ཀྱི་ས་གི་ཡོངས་སུ་དག་པ་ཞི། ད་འདི་གི་དེ་ནི་མདོ་སྔགས་ཀྱི་ཁྱད་པར་དེ་ད་འདི་རེད་དོན་དག་རང་ལུགས་མདོ་སྔགས་གཉིས་ཀྱི་ཁྱད་པར་དེ། སྤྱོད་པའི་སྒོ་ནས་འབྱེད་ཟེར། སྤྱོད་པ་དེ་ལ་ཡང་དེ་ནི་ག་རེ་ཟེར་ན། འོ་ལགས་སོ། བྱང་ཆུབ་ཀྱི་སེམས་ལ་སེམས་ཀྱི་དེ་ནི་སྤྱོད་པ་ཕྱིན་དྲུག་གི་སྒོ་ནས་མི་འབྱེད་དེ་བྱེད་པ་རེད་བ། ད་སྤྱོད་པ་འདི་སྤྱོད་པ་ཁྱད་པར་ཅན། ཨ་ནི་ག་རེ་ཟེར་ན། གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་བསྒོམ་པ་ཡོད་མེད་ཀྱི་སྒོ་ནས་འབྱེད་ཟེར་བ་ད། མདོ་སྔགས་གཉིས་ཀྱི་ཁྱད་པར། ད་ཁོ་དོན་དག་ངས་གོ་བདེ་བ་ཞུས་ན་ལྷ་ཡི་རྟེན་བརྟེན་པའི་དཀྱིལ་འཁོར་བསྒོམ་པ་དང་། རྟེན་ལྷ་ཡི་ལྷ་དང་བརྟེན་པ་གཞལ་ཡས་ཁང་ར། འོ་དེ་བཞི་དེ་བསྒོམ་པ་ཡོད་མེད་ཀྱི་སྒོ་ནས་འབྱེད་དགོས་རེད། ད་དེ་ཕར་ཏོག་ཙམ་ཚིག་དེ་ཨ་ནི་ཏོག་ཙམ་ཅིག་ཕར་རྒྱས་པོ་འདྲ་བོ་ཅིག་བྱས་ན་ཨ་ནི་འབྲས་བུ་ཡོངས་དག་བཞི་དང་རྣམ་པ་མཐུན་པ། ད་ཡོངས་སུ་དག་པ་བཞི་དེ་ལས་སླ་པོ་རེད། སངས་རྒྱས་ཀྱི་ས་གི་གནས་ལུས་ལོངས་སྤྱོད་མཛད་པ་བཞི་དེ་རེད། གནས་ཡོངས་སུ་དག་པ། ལུས་ཡོངས་སུ་དག་པ། ལོངས་སྤྱོད་ཡོངས་སུ་དག་པ། མཛད་པ་ཡོངས་སུ་དག་པ། མཛད་པ་འཕྲིན་ལས་ཡོངས་སུ་དག་པ། གནས་ཡོངས་སུ་དག་པ་ཟེར་ཡ་དེ་ག་རེ་ཟེར་ན། ད་སངས་རྒྱས་བཞུགས་ས་གི་ཨ་ནི་ཞིང་ཁམས་གནས་གཞལ་ཡས་ཁང་། འོ་དེ་ཚོ་གནས་ཡོངས་སུ་དག་པ་རེད། ལུས་ཡོངས་སུ་དག་པ་ཟེར་ཡ་དེ་སངས་རྒྱས་ཀྱི་གཟུགས་སྐུ། མཚན་བཟང་32དང་དཔེ་བྱད་80། དཔེ་བྱད་བཟང་པོ་80སྤྲས་བསྡད་པའི་ཨ་ནི་ཟག་མེད་ཀྱི་སྐུ་མཐར་ཐུག་པ་དེ་ལུས་ཡོངས་སུ་དག་པ་དེ་རེད། གནས་ལུས་ལོངས་སྤྱོད། ད་ལོངས་སྤྱོད་དེ་ཟག་མེད་ཀྱི་བདེ་བ་ལ་དུས་རྟག་ཏུ་དེ་ནས་རྒྱུན་ཆད་པ་མེད་པར་རོལ་བསྡད་ཡོད་རེད་བ། འོ་དེ་ལ་མཉམ་པར་བཞག་བསྡད་ཡོད་རེད་བ། ཟག་མེད་ཀྱི་བདེ་བ་མྱོང་བཞིན་པ་རེད་བ། དེ་ལོངས་སྤྱོད་རེད། འོ་དེ་བྱས། ལོངས་སྤྱོད་ཡོངས་སུ་དག་པ། ཨ་ནི་མཛད་པ་འཕྲིན་ལས་ཡོངས་སུ་དག་པ། རྟག་ཏུ་སེམས་ཅན་གྱི་དོན་མཛད་བཞིན་པ་རེད་བ། མཛད་པ་ལྷུན་གྲུབ་ལ་འབད་བརྩོན་ཉེ་བར་ཞི་བའི་མཛད་པ་འཕྲིན་ལས་ལ་མངའ་བརྙེས་བསྡད་ཡོད་རེད་བ། ད་འཕྲིན་ལས་27། འོ་དེ་མཛད་པ་ཡོངས་སུ་དག་པ། ད་དེ་འདྲའི་གཅིག་གིས་ང་ཚོས་མ་འོངས་པའི་ཐོབ་བྱ་དེ་ལ་དེ་འདྲའི་གཅིག་ཡོད་དུས་སྒང་ལ། དེ་ནི་སྔགས་ཀྱིས་ག་རེ་བྱེད་དགོས་རེད་ཟེར་ན། དེའི་ཐོབ་བྱ་དེ་ད་ལྟ་ཉིད་ནས་ཡིད་ཀྱི་ཡུལ་དུ་བྱས་ནས་དེ་འདྲ་བོ་ཅིག་ད་ལྟ་ཉིད་ནས་སྒོམ་དགོས་རེད། དེ་སྒོམ་དགོས་ཡ་དེ་ག་རེ་རེད་ཟེར་ན། ད་འདི་འདྲ་ཅིག་ལ་དཔེ་བཞག་ཡོད་རེད། ལྷ་ཡི་སྐུ་འདྲ་ཡག་པོ་ཅིག་འདམ་བག་ལ་བཟོ་དགོས་ཀྱི་ཡོད་ན། སྔགས་ཀྱི་དེ་ནས་སྐབས་སུ། དེ་ནས་དེ་ལྷ་བཟོ་མཁན་དེ་གིས། དེ་ནས་ག་ལེ་ག་ལེ་འདམ་བག་ནང་ནས་ཡར་རྡོག་རྡོག་བྱས་ནས། ཁོ་བཟོ་ལྟ་འདྲ་བ་དེ་མ་འོངས་པ་ལ་ལྷ་ཞི་བ་དང་ཁྲོ་བོ་ག་འདྲས་བཟོ་དགོས་ཀྱི་ཡོད་ན། དེ་བཟོ་ལྟ་དེ་ཏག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 ་ཁོ་རང་། དང་པོ་ཁོ་རང་ནས་ཚོས་འདྲ་བོ་དེ་ཚོ་རྒྱབ་བྱས་ནས་ཏག་ཏག་བཟོ་འོང་གི་རེད་ཡ། མི་ནི་འཆར་གཞི་བང་བསྒྲིགས་ནས། ད་མདོ་དེ་གི་གདམས་པ་དེ་ཡར་རྡོག་རྡོག་བྱས་ཡར་རྡོག་རྡོག་བྱས་རིང་པོ་འདྲ་བོ་ཅིག་བཟོས་བཞག་རེད་མ་གཏོགས་དེ་གི་མ་འོངས་པ་ལ་ག་རེ་བཟོ་རྒྱུ་ཡིན་པ་ཅིག་ཧ་གོ་མ་སོང་། ད་ཟེར་མཁན་ཡོད་མ་རེད། མདོ་ཕྱོགས་ཀྱི། ཇི་ལྟར་དེ་འདྲས་བྱས་འོང་དུས་ཨ་ནི་མ་འོངས་པ་ལ་དེ་ད་ལྟ་ནས་གཞི་ནས་བཟོ་ལྟ་འདྲ་དེ་བཟོ་རྒྱུ་ཡིན་དུས་གང་ལ་ཨ་ནི་ཞེ་དྲག་འགོར་འགྲོ་གི་རེད་ད། རེད་བ། དེ་ནི་ཕྱག་དང་དཔུང་མགོ་དེ་ཚོ་གཞི་ནས་བཟོ་རྒྱུ་རེད་བ། ཕར་ཕྱོགས་དེ་གི་ག་བ་ཡིན་ན་འབུམ་འབུམ་དེ་དེ་ནི་ནང་ན་རིང་རིང་འཇོང་འཇོང་ག་བ་བཟོ་དགོས་ན་དེ་ད་ལྟ་མི་ནི་ཁོ་རང་གི་བཟོ་ལྟ་འདྲ་བལྟས་ཚར་ཡོད་རེད། ཇི་ལྟ་བ་ད་དེ་རེད། ད་ཡོངས་སུ་འབྲས་བུ་དང་རྣམ་པ་མཐུན་པར་བསྒོམ་ཟེར་ཡ་དེ། དུས་ད་ལྟ་ཉིད་ནས་ཁོ་སློབ་པ་ལམ་གྱི་གནས་སྐབས་ནས་དཔེ་ཡིན་དེ་བ་དེ་ལམ་ཞུགས་ཀྱི་གནས་སྐབས་མ་རེད་ད། ལས་དང་པོ་བའི་སྐབས་ནས་ནི་དེ་བཟོ་ལྟ་དེ་བཟོ་ཚར་བ་རེད། རེད། ད་ལྟ་ང་རང་ཚོ་ད་བླ་མེད་འདྲ་བོ་ཅིག་ཡིན་ན་སངས་རྒྱས་ཀྱི་ཨ་ནི་སྐུ་དེ་ཡ་བཟོ་ལྟ་བཟོ་ཡ་དེ་ད་ལྟ་རླུང་དེ་རེད། རླུང་དེ་ཤིན་ཏུ་ཕྲ་བའི་རླུང་དེ། སེམས་ལ་སངས་རྒྱས་ཀྱི་རྣམ་པ་ཐམས་ཅད་མཁྱེན་པའི་ཆོས་སྐུ་ལ་བཟོ་ཡ་དེ་ང་ཚོ་ཤིན་ཏུ་ཕྲ་བའི་སེམས་དེ་རེད། ཆོས་གཟུགས་ཀྱི་སྐུ་གཉིས་ཀྱི་རྒྱུ་ཆ་དེ་ང་ཚོ་ལ་ཤིན་ཏུ་ཕྲ་བའི་རླུང་སེམས་གཉིས་དེ་ཡོད་རེད་བ། འོ་དེ་ཡིན་ཙང་རླུང་འདི་ཤིན་ཏུ་ཕྲ་བའི་རླུང་འདི་མ་འོངས་པ་ལ་རྟེན་བརྟེན་པའི་དཀྱིལ་འཁོར་གྱི་རྣམ་པ་ལ་བསྒྱུར་དགོས་རེད་བ། དེ་བསྒྱུར་འོང་དུས་དུས་ད་ལྟ་ཉིད་ནས་སྟོང་སྦྱང་བྱས་ནས་ཤིན་ཏུ་ཕྲ་བའི་རླུང་དེ་མངོན་དུ་བྱས་ནས་དེ་ལྷ་ཡི་རྣམ་པ་ལ་ཡར་ལྡང་དགོས་རེད། འོ་དེ་བཟོ་ལྟ་བཟོ་འོང་རེད། ཨ་ནི་ད་ལྟ་ནས་ཤིན་ཏུ་ཕྲ་བའི་སེམས་དེ་མངོན་དུ་བྱས་ནས་དེའི་སྟོང་ཉིད་ཡུལ་དུ་བྱེད་པ་མོས་པ་ཡིད་བྱེད་ཀྱི་སྒོ་ནས་བསམ་བློ་གཏོང་དགོས་རེད་བ། དེ་ཡིན་ཙང་ནི་ཇི་ལྟར་འབྲས་བུ་ཐེག་པ་ཟེར་ཡ་དེ་ཁོ་དཔེ་མི་སྲིད་པའི་ཐབས་མཁས་ཀྱི་ལམ་རེད། དཔེར་ན་མི་རིག་པ་ཡག་པོ་ཞེ་པོ་ཡོད་མཁན་འདྲ་དེ་འདྲ་ཡོད་ན་ར། ཨ་ནི་ལད་ཟློས་ཞེ་པོ་བྱེད་ཤེས་ར། མི་གཞན་དག་གིས་སུས་ལད་ཟློས་བྱེད་ཤེས་ན་འདྲ་པོ་ཞེ་པོ་དེ་འདྲ་ཤེས་རེད། ཏག་ཏག་ཁོ་ན། དེ་ནི་དེ་འདྲའི་གི་རྣམ་དཔྱོད་ཞེ་དྲག་མེད་མཁན་ཅིག་ནི་ལད་ཟློས་བྱས་ན་ཁྱད་མཚར་ཅན་ནི་བྱེད་ཡོང་རེད། ཨོ་དེ་བཟོ་འདྲ་ཅིག་རེད། ད་སྔགས་ཀྱི་ཆེད་དུ་བྱ་བའི་གདུལ་བྱ་འདི་དབང་པོ་ཤིན་ཏུ་རྣོན་པོ་ཅིག་ཡིན་དུས་གང་ལ་འབྲས་བུ་སྐུ་གསུམ་སྒྲུབ་སྟངས་དེ་ལ་ཁོ་དཔེ་དང་པོ་ཁོ་ནས་འཆར་གཞི་དང་ལྡན་པའི་སྒོ་ནས་སྒྲུབ་པ་དེ་གསུངས་ཡོད་རེད་བ། ད་དེ། དེ་སྤྱིར་བཏང་མདོ་ལ་མེད་ཟེར་ན་ལབ་རྒྱུ་དེ་གང་ཡང་ཡོད་མ་རེད་དེ། ད་སངས་རྒྱས་ཀྱི་ཨ་ནི་མདོ་ཕྱོགས་ཀྱི་སྐབས་སུ་ད་དེ་བསྟན་ཡོད་མ་རེད། དེ་ཡིན་དུས་བྱས་ཙང་གི་ད་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་བསྒོམ་ཟེར་ཡ་དེ་གོ་བ་དེ་འདྲས་ཅིག་ལེན་དགོས་ད། མ་འོངས་པའི་ཐོབ་བྱ་དེ་དུས་ད་ལྟ་ཉིད་ནས་ཡར་ཁོ་ཅིག་གཞི་རྩ་འདྲ་བོ་བཟུང་ད་ལྟ་ནས་ཡར། རེད་བ། ཕར་ཕྱིན་ཐེག་པའི་སྐབས་སུ་ཞིང་དག་སྦྱོར་བ་སྒོམ་འོང་དུས། སྒོམ་རྒྱུ་ཡོད་རེད་བ། ཞིང་དག་སྦྱོར་བ་ཞིང་དག་པ་བྱེད་རྒྱུ་ཡོད་རེད། ཡིན་ན་ཡང་ཁོ་བདེ་སྟོང་གི་ཏིང་ངེ་འཛིན་འདྲ་བོ་དང་དེ་འདྲའི་ཏིང་རེད་སྟོང་ཉིད་ཀྱི་ལྟ་བ་དེ་འདྲའི་སྒོམ་ཡ་མ་གཏོགས་ཅིག་གིས་ཅིག་ཞིང་ཡོངས་སུ་དག་པ་དང་མཐུན་པ་ཅིག་ག་ཡང་སྒོམ་རྒྱུ་ཡོད་མ་རེད། གསུང་ཡོད་མ་རེད། ཨ་དེ་འདྲའི་འདྲ་བོ་ཅིག་རེད། ཨ་ནི་བདེ་སྟོང་དབྱེར་མེད་ཀྱི་ཡེ་ཤེས་དེ་ཚོ་སྒོམ་ཡ་ཡང་གསུངས་ཡོད་མ་རེད། དེ་སྤྱིར་བཏང་སྲིད་ཞི་མཉམ་ཉིད་ཀྱི་སྦྱོར་བ་འདྲ་བོ་ཅིག་གསུངས་ཡོད་རེད་དེ། ཁོ་སྲིད་ཞི་མཉམ་པ་ཉིད་ཟེར་ཡ་དེ་རང་བཞིན་མེད་པའི་དབྱིངས་སུ་མཉམ་པ་འདྲ་བོ་ཅིག་མ་གཏོགས་ཅིག་གིས་དོན་གྱི་བདེ་སྟོང་གི་དབྱིངས་སུ་རླུང་སེམས་མཉམ་པ་དེ་ཤེས་ཐུབ་པ་མ་རེད། བསྟན་ཡོད་མ་རེད། དེ་མ་བསྟན་ཡིན་དུས་ག་ལ་ཨ་ནི་ཁོ་ཅིག་ཐབས་མཁས་ཀྱི་ལམ་དེ་ཁག་ཁག་ཡོད་རེད། ད་དོན་དག་ལམ་གྱི་ལུས་མི་འདྲ་བ། འོ་དེ་འདྲ་ཡིན་དུས་ད་ད་ལྟ་ང་ཚོ་ད་རྒན་ཁྱེད་རང་ཚོ་རྒྱུས་ཡོད་རེད། དཔའ་བོ་གཅིག་པ་འདྲ་བོ་ཅིག་གི་བདག་བསྐྱེད་ཅིག་མར་འདོན་པ་ཡིན་ན། གནས་ཡོངས་སུ་དག་པ་དེ་དུས་ད་ལྟ་ཉིད་ནས་སྒོམ་འོང་དུས་ག་ལ། ཅིག་ལྷ་གཅིག་པུ་ཅིག་ཡིན་ན་བཞུགས་ས་པདྨ་དང་ཟླ་བའི་གདན་འདྲ་བོ་ཅིག་སྒོམ། ཡང་ན་རྟེན་གཞལ་ཡས་ཁང་འདྲ་ཆོས་འབྱུང་འདྲ་དེ་འདྲ་སྒོམ། འོ་དེ་མ་འོངས་པ་ལ་ཅིག་ཟག་མེད་ཀྱི་རྟེན་བརྟེན་པའི་དཀྱིལ་འཁོར་ཅིག་འགྲུབ་ཡ་ཡོད་རེད་བ། འོ་དེ་གི་ད་ལྟ་ནས་བཟོ་ལྟ་དེ་བཟོ་འོང་རེད། འོ་དེ་གནས་ཡོངས་སུ་དག་པ་དང་རྣམ་པ་མཐུན་པ། ལུས་ཡོངས་སུ་དག་པ་དང་རྣམ་པ་མཐུན་པ་ཟེར་ཡ་དེ་དུས་ད་ལྟ་ཉིད་ནས་རླུང་སེམས་ཙམ་ལས་གྲུབ་པའི་ཨ་ནི་སེམས་བཟང་གིས་སྤྲས་པའི་ལུས་ཀྱིས་ཡར་ལྷ་སྐུ་ཅིག་སྒོམ་འོང་བ་རེད། འོ་དེ་ལུས་ཡོངས་སུ་དག་པ་དང་རྣམ་པ་མཐུན་པ་ཟེར། ལོངས་སྤྱོད་ཡོངས་སུ་དག་པ་དང་རྣམ་པ་མཐུན་པ་ཟེར་ཡོང་དུས་ད་ལྟ་བདག་བསྐྱེད་ཀྱི་མཆོད་པ་དེ་ཚོ་ཚུར་རང་ཉིད་ལ་ཕུལ་ནས་དེ་བཞེས། བཞེས་པ་ཙམ་དུ་མ་ཟད་དེ་ལ་མཆོད་པ་དེ་བཞེས་པ་ལ་རང་གིས་བཞེས་པ་ལ་བརྟེན་ནས་རང་རྒྱུད་ལ་ཟག་མེད་ཀྱི་བདེ་བ་འཁྲུངས་པའི་མོས་པ་བྱས་ནས་དེ་མ་འོངས་པ་ལ་མཆོད་པ་ལ་ལོངས་སྤྱོད་མཁན་གྱི་ཆགས་འོང་རེད་བ། དེ་ཆགས་རྒྱུ་ཡོད་ཡིན་ཙང་ནི་ད་ལྟ་ནས་བདག་བསྐྱེད་མཆོད་པ་དེ་རང་ལ་ཕུལ་བ་རེད། མདོ་ཕྱོགས་ནས་རང་ལ་མཆོད་པ་གསུངས་ཡོད་མ་རེད། འོ་དེ་རེད། དེ་ཡིན་དུས་དེ་ནི་ག་རེ་ཟེར་གི་ལོངས་སྤྱོད་ཡོངས་སུ་དག་པ་དང་རྣམ་པ་མཐུན་པ། ཨ་ནི་ཡང་ཅིག་ཟག་མེད་ཀྱི་བདེ་བ་ལ་རྟག་ཏུ་མཉམ་པར་འཇོག་པ་དེ་སོགས་ཀྱི་མཚོན་དོན་ལ་ལྷ་སྐུ་ཡུམ་གྱིས་སུ་བསྒོམ་པ་དེ་འདྲ་ཡང་གསུངས་པ་རེད། འོ་ད་ཐུགས་སུ་རེད། མཛད་པ། ཨ་ནི་མཛད་པ་ཕྲིན་ལས་ཡོངས་སུ་དག་པ་ཟེར་ཡ་དེ། ཀྱི་ལྷ་ཡི་སྐུ་ག་འདྲ་ཅིག་བསྐྱེད་ན་ཕྱག་མཚན་ས་བོན་ཡང་བསྐྱེད་ནས་དོན་གཉིས་བྱས་ཟེར་ནས་ལབ་འོང་རེད། དེ་འདྲ་ཅིག་འོད་ཟེར་འདྲ་བོ་ཅིག་འཕྲོས་ནས་སེམས་ཅན་གྱི་དོན་བྱེད་པ་ སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་པ་འདྲ་བོ་ཅིག་ད་རྟག་པར་ཡོད་རེད། ཆོ་ག་གང་ག་ན། དེ་ཡོད་པ་དེ་མཛད་པ་འཕྲིན་ལས་དེ་ད་ལྟ་ནས་བསམ་བློ་གཏོང་ནས་སྒོམ་བསྡད་ཡོད་རེད། ཨོ་ད་འདུག་ཟེར་རེད། དེ་ཡིན་དུས་དེ་འདྲའི་གནས་ལུས་ལོངས་སྤྱོད་མཛད་པ་བཞི་དང་རྣམ་པ་མཐུན་པའི་ལམ་ད་ལྟ་ཉིད་ནས་སྒོམ་རྒྱུ་དེ། ད་གསང་སྔགས་རྡོ་རྗེ་ཐེག་པའི་གཞུང་ནས་མ་གཏོགས་གཅིག་གིས་ད་མདོ་ཕྱོགས་ནས་གསུངས་ཡོད་མ་རེད་ཅི་ཡ། ཨོ་ད་འདུག་ཟེར་རེད། དེ་གི་དེ་མདོ་སྔགས་གཉིས་ཀྱི་ཁྱད་པར་དེ་ད་གཟུགས་སྐུ་སྒྲུབ་བྱེད་ཀྱི་གང་ཅི་ཐབས་ཡན་ལག་དང་བཅས་པ་ཨ་ནི་གསལ་པོ་བསྟན་མ་བསྟན་གྱི་ཆ་ནས་རེད། ཆོས་སྐུ་སྒྲུབ་བྱེད་ཀྱི་ཐབས་དེ་དང་གཅིག་པ་རེད། སྟོང་ཕྱོགས་རེད་བ། སྟོང་ཕྱོགས་ཀྱི་ཉམས་ལེན་དེ་གཅིག་པ་རེད་ད། ག་རེ་ཟེར་ན་སྟོང་ཉིད་རྟོགས་པའི་ཤེས་རབ་དེ་མདོ་ཕྱོགས་ནས་མ་སྦས་པར་གསལ་པོ་བསྟན་བཞག་རེད་བ། འཁོར་ལོ་བར་པའི་སྐབས་སུ། དེ་ལས་ལྷག་པ་ཅིག་ཨ་ནི་སྔགས་ལ་ཡུལ་གྱི་ཆ་ནས་ཨ་ནི་ཟབ་དོན་སྟོང་ཉིད་ཟབ་མོ་ཅིག་སྔགས་ལ་ཡོད་མ་རེད། མདོ་སྔགས་གཉིས་ཀྱི་བསྒོམ་བྱ་སྟོང་ཉིད་ལ་ཁྱད་པར་མེད་ཟེར། འོ་དེ་རྟོགས་པའི་ལྟ་བ་ལ་ཡང་ཁྱད་པར་གང་མེད། བློ་ལ་ཕྲ་རགས་ཀྱི་ཁྱད་པར་ཡོད། འོ་ད་འདུག་ཟེར་རེད། ལྟ་བའི་ངོ་བོ་ལ་ཁྱད་པར་གང་ཡོད་མ་རེད། དེ་བྱེད་དུས་དེ་ནས་ཆོས་སྐུ་སྒྲུབ་བྱེད་ཀྱི་ལམ་ལ་ཁྱད་པར་གང་ཡོད་མ་རེད། འོ་དེ་ཡིན་དུས་ཆོས་སྐུ་དང་རྣམ་པ་མཐུན་པའི་ལམ་བསྒོམ་པ་ཡོད་མེད་ཀྱི་སྒོ་ནས་ཁྱད་པར་གང་ཕྱེ་གི་མ་རེད། ད་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་བསྒོམ་པ་ཡོད་མེད་ཀྱི་ཁྱད་པར་ཕྱེ། གཟུགས་སྐུ་དེ་ཡང་དེ་ནི་མཛད་པ་ཡོངས་ག་ཟེར་ཡོངས་དག་བཞི་དང་རྣམ་པ་མཐུན་པའི་ལམ་བསྒོམ་པ་ཡོད་མེད་ཀྱི་ཁྱད་པར་ཕྱེ། འོ་ད་དེ་རེད་བ། ད་དེ་ཐུགས་ལ་བཞག་བསྡད་ན་དེ་ནི་དེ་ག་རེད། ཡང་དེ་ཆོས་ཅན་ཟེར་འདྲེས་སོང་ང་། བརྗོད་པར་བྱ་བ་ཡིན་པའི་ཕྱིར་ཟེར། བླ་མེད་ཀྱི་རྒྱུད་དོན་ལ་འཇུག་པ་ལས། དེ་ནི་སྐུ་དང་ཟེར། ད་ཡོངས་དག་བཞི་འདི་རེད་བ། དེ་ནི་སྐུ་དང་ཟེར། ལོངས་སྤྱོད་དང་གནས་དང་མཛད་པ་ཡོངས་སུ་དག་པའི་ཚུལ་གྱིས་མཛད་པས་ན་འབྲས་བུ་སྟེ་ཞེས་གསུངས་པའི་ཕྱིར། དེ་ཆོས་ཅན་ཟེར། རྡོ་རྗེ་ཐེག་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ད་ད་ལྟ་དེ། འོ་ལགས་སོ། འབྲས་བུ་ཐེག་པ་ཟེར་ཡ་དེ་ད་འབྲས་བུ་དང་རྣམ་པ་མཐུན་པ་བསྒོམ་པ་དེའི་རྒྱུ་མཚན་རེད་བ། ད་རྡོ་རྗེ་ཐེག་པ་ཟེར་ད་འདི་ད་དངོས་གནས་ལམ་མྱུར་ཁྱད་ཡང་འདི་གཅིག་སྟོན་གི་རེད། དེ་ཆོས་ཅན། རྡོ་རྗེ་ཐེག་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཐབས་ཤེས་གཉིས་སུ་དབྱེར་མེད་པའི་རྡོ་རྗེ་སེམས་དཔའི་རྣལ་འབྱོར་ལ་བརྟེན་ནས་སྒྲུབ་པར་བྱེད་པའི་ཐེག་པ་ཡིན་པས་དེ་ལྟར་བརྗོད་པའི་ཕྱིར་ཏེ། སྙིང་པོའི་མེ་ཏོག་ལས། ད་ཐབས་ཤེས་དབྱེར་མི་ཕྱེད་པའི་རྣལ་འབྱོར། ལགས་སོ། ཐབས་ཤེས་དབྱེར་མི་ཕྱེད་པའི་རྡོ་རྗེ་སེམས་དཔའི་རྣལ་འབྱོར་སྔགས་ཐེག་པའི་མཚན་ཉིད་ཟེར་ནས་གསུངས་བཞག་ཡོད་རེད། གཞུང་ཁ་ཤས་ནང་ལ། ད་འདི་གལ་ཆེ་ཤོས་ཅིག་རེད། རེད་བ། ད་ང་རང་ཚོ་ཐབས་དང་ཤེས་རབ་ཟེར་ཡ་དེ། ཅིག་དོན་དག་གང་འདྲ་ཅིག་ཆེ་དང་ཆུང་བ། བསྒྲུབ་བྱ་གང་འདྲ་ཅིག་སྒྲུབ་དགོས་ན་ཐབས་ཤེས་གཉིས་ཅིག་དགོས་རེད་ད། གཙོ་བོ་དེ་བསྒྲུབ་བྱ་དེ་སྒྲུབ་ཡག་གི་གཞུང་ལམ་འདྲ་བོ་དེ་ཤེས་རབ་དེ་བེད་སྤྱོད་གཏོང་རྒྱུ་རེད། དེ་གི་དམིགས་ཡུལ་དེ་མགྱོགས་མྱུར་དུ་འགྲུབ་ཡག་དེ་ཐབས་དེ་གིས་བྱེད་དགོས་རེད། འབུད་རྒྱག་གཏོང་ཡག་དེ། དེ་ཁོ་རང་ད་མདོ་སྔགས་ཀྱི་ཆོས་ཚུལ་གང་ག་ལ་གཅིག་པ་རེད་ད། དེ་ཡིན་དུས་ད་སྔགས་ལ་ག་འདྲ་ཅིག་ཡོང་གི་རེད་ཟེར་ན། ཨ་ནི་སྔགས་དང་མདོ་གཞན་དག་ཐབས་ཤེས་ཟུང་འབྲེལ་བྱས་ནས་སྒྲུབ་དགོས་པ་གཅིག་པ་རེད། ད་ཡིན་ན་ཐབས་ཤེས་ཟུང་དུ་འབྲེལ་སྟངས་དེ་ལ་དེ་ནས་ད་ཁྱད་པར་ཡོད་རེད་ད། མདོ་ཕྱོགས་ལ་ཡིན་ན་ག་རེ་ཟེར་ན། ཐབས་ཀུན་རྫོབ་བྱང་ཆུབ་སེམས་ཀྱི་སྤྱོད་པ་དེ་དང་། ཤེས་རབ་སྟོང་ཉིད་རྟོགས་པའི་ཤེས་རབ་གཉིས་དེ། ཨ་ནི་ཁོ་ཟུང་འབྲེལ་བྱེད་འོང་དུས། ཨ་ནི་གཅིག་གིས་གཅིག་ཟིན་པ་བྱས་ནས། ཁོ་རང་བསོད་ནམས་ཀྱི་ཚོགས་བསགས་ཡ་དེ་གོ་སྐབས་དེ་ཁག་ཁག་བྱས། དེའི་གོ་སྐབས་དེ་བཞག་ནས། ཨ་ནི་ཡེ་ཤེས་ཀྱི་ཚོགས་བསགས་ས་ལ་ཕར་གྱི་གོ་སྐབས་གཞན་དག་ཅིག་བླང་དགོས་རེད། ས་ཁོངས་སོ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 ། ལས་ཀ་འདྲ་མ་སོ་ས་ཆ་སོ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 ་ནས་བྱས་ནས་འགྲོ་རྒྱུ་རེད། ལས་ཀ་དེ་མ་བྱས་པ་བསྡད་རྒྱུ་ཡོད་མ་རེད། ཡང་ན་ཕར་ཕྱོགས་དེ་བྱེད་དགོས་རེད། ཡང་ན་ཚུར་ཕྱོགས་དེ་བྱེད་དགོས་རེད། བྱས་ན་དུས་མཉམ་དུ་བྱེད་པ་ཡོད་མ་རེད། བྱེད་ཐུབ་ཡ་ཡོད་མ་རེད། སྔགས་ལ་དེ་ནས་ག་རེ་ཟེར་ན། བློ་གཅིག་གི་ངོ་བོ་ལ་ཐབས་ཤེས་གཉིས་ཚོགས་ནས་གཉིས་ཀ་མཉམ་དུ་བྱེད་འགྲོ་རེད། ག་རེ་ཟེར་ན་ཐབས་དེ་ཐབས་དང་ཡེ་ཤེས་ཀྱི་བསོད་ནམས་ཀྱི་ཚོགས་རེད་བ། དེ་གི་གཟུགས་སྐུ་གི་ལག་རྗེས་དེ་ཞོག་འགྲོ་གི་ཡོད་རེད། འོ་དེ་ནས་ཤེས་རབ་དང་ཡེ་ཤེས་ཀྱི་ཚོགས་དེ་གི་ཆོས་སྐུ་གི་ལག་རྗེས་དེ་འཇོག་འགྲོ་གི་རེད། དེ་ལྟར་ལག་རྗེས་འཇོག་ཟེར་ཡ་དེ་ང་རང་ཚོ་ད་ཨ་ནི་རྒྱལ་པོ་ཡེ་ཤེས་མཚོ་ལས་འཁྲུངས་སོང་བ་འདྲ་བ། ད་ལྟ་རིན་ཆེན་ཕྲེང་བའི་ལུང་དྲངས་དགོས་ཡོད་བ་ནང་གོ། འོ་ད་དེ་ཚོ་ལག་རྗེས་འཇོག་ཟེར་ཡ་དེ་གཟུགས་སྐུ་ལག་རྗེས་འཇོག་བྱེད། ཆོས་སྐུ་ལག་རྗེས་འཇོག་བྱེད་ཟེར་ནས་མདོ་ལས་སྦྲགས་ཏེ་བཤད་ཤོར། མིང་དེ་བཏགས་ཤོར། མིང་དེ་བཏགས་ཤོར་རེད་དེ། ལག་རྗེས་འཇོག་སྟངས་དེ་ཁྱོན་ནས་གསལ་པོ་གསལ་འོང་མ་རེད། ལག་རྗེས་འཇོག་པ་བྱེད་པ་ལ། ང་རང་ཚོ་ཐིག་སེ་འདྲ་བོ་ཅིག་རྒྱག་དགོས་ཀྱི་ཡོད་ན། ལག་པ་དེ་ལ་རི་མོ་ག་ཚོད་ཡོད་ན་ཕ་གིའི་ཐིག་སེ་དེ་དངོས་གནས་ཇི་མ་ཇི་བཞིན་འོང་བ་ལ། ལག་པ་དེ་ལག་རྗེས་འཇོག་མཁན་དེ་ཇི་མ་ཇི་བཞིན་ཅིག་དགོས་རེད། དེ་རེད་མ་གཏོགས་ཅིག་གི་གཞན་དག་ཅིག་གི་མཛུབ་ཐེལ་རྒྱག་ཡག་གི་ཚབ་ལ་ང་ཡིས་མཛུབ་ཐེལ་རྒྱག་བྱས་ན་འགྲིག་མ་རེད་བ། དེ་ངོས་ལེན་ཡོད་མ་རེད། ཡོང་ཡག་མ་རེད་བ། བྱས་ཙང་གི་ལག་རྗེས་ཏག་ཏག་བཞག་ཐུབ་ཀྱི་མ་རེད། གཟུགས་པོ་ལག་རྗེས་ཏག་ཏག་བཞག་ཐུབ་ཀྱི་མ་རེད། ག་རེ་ཟེར་ན། སྦྱིན་པ་གཏོང་ཡ། ཚུལ་ཁྲིམས་སྲུང་ཡ། བཟོད་པ་སྒོམ་རྒྱུ། ད་དེ་ལས་ཀྱང་གཟུགས་སྐུ་སྒྲུབ་བྱེད་ཀྱི་ཐབས་ལམ་འདྲ་བོ་དེ་ཡག་ཤོས་འདྲ་བོ་དེ་བླ་མ་དང་སངས་རྒྱས་ཀྱི་སྐུ་འདྲ་དེ་ཚོ་འཕེལ་གདུང་དེ་ཚོ་ཚུར་གདན་འདྲེན་ཞུ་དུས་ག་ལ་ཚུར་ཕེབས་བསུ་ཞུ་ཡ་དང་ཕར་ཕེབས་སྐྱེལ་ཞུ་ཡ་འདྲ་བོ། བླ་མ་གཅིག་ལ་སོགས་པ་དང་། ཡང་དག་བླ་མ་བསྟེན་པ་དང་། འདུལ་བ་བསྟན་དང་གྱ་ནོམ་པའི། དངོས་པོ་སྦྱིན་དང་ཟས་བྱ་བ་ཟེར། དེ་ནི་མཚན་བཟང་སྒྲུབ་པའི་རྒྱུ་ཐུན་མོང་མ་ཡིན་པ་མང་པོ་ཅིག་གསུངས་རེད། ད་དེ་ཚོ་ལྷག་སོ་ཡོད་མ་རེད་མདོ་ལས། ཡིན་ན་དེ་ཚོ་ཏག་ཏག་ལག་རྗེས་གསོན་པོ་བཞག་ཐུབ་མ་རེད། དེ་དང་། ད་མཚན་བཟང་ཁོ་རང་དང་རྣམ་པ་མཐུན་པ་ཅིག་ཡུལ་དུ་བྱས་ནས། དེ་ཡང་ཅིག་དེའི་ཏིང་ངེ་འཛིན་གྱི་རྩལ་འདྲ་བོ་དེ་ཇེ་བཟང་ཇེ་བཟང་ཇེ་བཟང་ཅིག་ལ་ཡང་བཏང་ནས། དེ་ནི་དངོས་གནས་ཁོ་རང་མཚན་དཔེ་གོམ་པ་མདུན་སྤོས་བྱེད་ཐུབ་མཁན་ཅིག་ཡོང་རྒྱུ་བ་རེད་ང་ལ། འོ་དེ་བྱེད་དུས་ཨ་ནི་ལག་རྗེས་འཇོག་ཟེར་ཡ་དེ། ད་ཕ་གི་དེ་ལག་རྗེས་ད་རྫུན་མ་ཟེར་ན་ལབ་ཕོད་མ་རེད་བ། ད་ག་རེ་ཟེར་དགོས་རེད། ཆོག་ཆོག་འདྲ་བོ་ཅིག་ད་ལག་པ་འདུག་སེ་ཕར་བསྟན་བཞིན་ཡོད་ཟེར་བ་འདྲ་ཅིག་མ་གཏོགས་ཅིག་གི་ཕ་གི་ལ་ཇི་མ་ཇི་བཞིན་པ་ཐུག་ཡོད་མ་ད་དོན་དག་འོ་ད་དེ་ཚོ་ཁོ་རང་མདོ་ལས་ལག་རྗེས་བཞུགས་པ་དེ་གསུངས་ཡོད་རེད་དེ། དོན་དག་དངོས་གནས་ལག་རྗེས་འཇོག་སྟངས་འདྲ་བོ་དེ་ད་སྔགས་ལས་གསུངས་རེད། ད་ཆོས་སྐུ་ལ་དེ་ག་རང་རེད། ཁོ་ཡང་དག་པའི་མཐའ་ལ་ལྷག་མི་ལྡང་བའི་ཚུལ་གྱིས་མཉམ་པར་བཞག་པའི་ཡུལ་དེ་ཆོས་སྐུ་གི་ད་སྟོང་པ་ཉིད་ལས་ལྷག་པ་ཅིག་གང་ཡོད་མ་རེད་བ། འོ་ད་དེ་དེ་ག་རེད་ཁོ། འོ་ད་དེ་ཐུགས་ལ་བཞག་ན་དེ་ནི་དེ་ག་རེད་ཡ་ད། བླ་མེད་ཀྱི་རྒྱུད་དོན་ལ་འཇུག་པ་ལས་དེ་འདྲ་སོང་བ་དེ་ད། ཨ་རེད། ད་ངས་བཤད་པ་འཁྱམ་ག་སྐོར་ར་མང་པོ་རྒྱག་འགྲོ་གི་འདུག་ད་ངས་ད་ལྟ་ག་རེ་བཤད་དགོས་ཟེར་ན། རྡོ་རྗེ་ཐེག་པ་ཟེར་ཡ་དེ་གི་རྡོ་རྗེ་ཟེར་ཡ་དེ་གི་སྒྲ་དོན་དེ་རེད་བ། རྡོ་རྗེ་ཞེས་པ་ནི་དེ་ནི་མི་ཕྱེད་པ་ཡིན་ཟེར། མི་ཕྱེད་པ། མི་ཕྱེད་པ་ཟེར་ཡ་དེ་ད་ཁ་ཁ་ཕྱེ་རྒྱུ་མེད་འཇོག་བྱེད་ཟེར་གི་རེད་བ། ཁ་ཁ་ཕྱེ་རྒྱུ་མེད་འཇོག་ཐབས་དང་ཤེས་རབ་གཉིས་བློ་གཅིག་གི་ངོ་བོ་ལ་འདྲེས་སོང་བ། ད་བློ་གཅིག་གི་ངོ་བོ་ལ་འདྲེས་སོང་ན། དེ་ནས་ཁོ་བློ་དེ་གི་ཉམས་ལེན་དེ་གང་ཟག་དེ་གི་དེ་ཉམས་སུ་ལེན་འོང་དུས་དེ་ནི་ཚོགས་གཉིས་ཟུང་འབྲེལ་རེད་དེ་ཡོད་ཡིན་ཙང་ནི་ཁོ་གོམ་པ་གཉིས་ཀ་སྤོ་དེ་ཤོར་རེད། ད་དོན་དག་རེས་འཇོག་མ་ཡིན་པ། དེ་བྱེད་དུས་དུས་རྟག་པར་རེ་ཞིག་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་དེ་བསགས་བསགས་མ་རེད་ཡོད་རེད། དེ་བྱེད་དུས་ད་ག་འདྲས་བྱེད་ཡོད་རེད་ཟེར་ན། ད་དེ་མིང་དེ་ལ་རྒྱུད་སྡེ་གང་ག་ལ་ཁྱབ་ཐུབ་མཁན་དེ་ལ་ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར་ཟེར་བ་རེད། ཟབ་པ་ཟེར་ཡ་དེ་ཨ་ནི་ཟབ་པ་སྟོང་ཉིད་ལ་འཛིན་སྟངས་དེ་སྟོང་ཉིད་ལ་ཞུགས། སྣང་བ་དེ་ལྷ་ཡི་འཁོར་ལོ་སྣང་བ། དེ་ལྟར་སྣང་བ་དང་འཛིན་སྟངས་གཉིས་དེ་བློ་གཅིག་ལ་ཁ་ཁ་ཡོད་རེད། ངོས་འཛིན་ཁ་ཁ་བྱེད་རྒྱུ་ཡོད་རེད། སྤྱིར་བཏང་ཁོ་དེ་ཉམས་སུ་མྱོང་མཁན་བློ་དེ་གཅིག་མ་གཏོགས་ཡོད་མ་རེད། ཏིང་ངེ་འཛིན་གཅིག་མ་གཏོགས། ཡིན་ན་སྣང་ངོ་དང་ངེས་ངོ་ཁ་ཁ་བྱེད་དགོས་རེད། དཔེར་ན་ག་རེ་ཟེར་ན། ང་རང་ཚོ་རྒྱ་དུས་འདྲ་བོ་ཅིག་བསྟན་བསྡད་མཁན་ཅིག་ལྟད་མོ་ལྟ་ས་ཅིག་འགྲོ་ན། ཡང་ན་གློག་བརྙན་ལྟ་ས་ལ་ང་རང་ཚོ་ཅིག་ལྟ་འོང་དུས་གང་ལ་ང་ཚོ་ལ་ངེས་ངོ་དང་སྣང་ངོ་ཁ་ཁ་ཡོད་རེད། སྣང་ངོ་དེ་ལ་ང་ཚོ་དཔེར་ན་ཇི་མ་ཇི་བཞིན་དུ་སྣང་ངོའི་ཆ་ནས་བཤད་ན། ཕལ་ཆེར་ང་ཚོའི་སེམས་མང་པོ་མགོ་སྐོར་ཐེབས་ཀྱི་རེད། ད་དེ་འདྲ་བྱས་སོང་། དེ་བསད་སོང་བ། དེ་དེ་འདྲ་ཡག་པོ་འདུག་བ་བསམ་ནས་ཚོར་བ་འདྲེན་དེ་ཤོར་རེད། དེ་སྣང་ངོ་གི་ཚོར་བ་རེད། དེ་ཚོར་བ་རྫུན་མ་རེད་བ། འོ་དེ་ཁོ་སྣང་ཚུལ་དེ་གི་ཚོར་བ་དེ་འདྲེན་དེ་རེད། ང་ཚོ་དེ་དང་མཉམ་དུ་ལ་ངེས་ངོ་དེ་ག་རེ་བ་ཟེར་ན། ད་འདི་དེ་ཇི་མ་ཇི་བཞིན་དུ་མེད་བསམ་པ་རྫུན་མ་ཡིན། འཁྲབ་སྟོན་ཡིན་དྲན་དེ་བ་རེད་ང་ཚོ་གི། འོ་དེ་ཡིན་དུས་ཁོང་ལ་དེ་གློག་བརྙན་དེ་ལྟ་འོང་དུས་ང་ཚོ་ལ་སྣང་སྟོང་གཉིས་ཚོགས་ཅིག་ཡོད་རེད། འོ་དེ་ནང་བཞིན་གཅིག་གིས་ལྷ་ཡི་སྐུ་སྒོམ་འོང་དུས་གང་ལ་ཟབ་གསལ་གཉིས་མེད་ཀྱི་ཡེ་ཤེས་ཟེར་ཡ་དེ་སྣང་སྟོང་གཉིས་ཚོགས་ཅིག་དགོས་རེད། དེ་ཡིན་དུས་ཨ་ནི་ངེས་ཤེས་དེ་ངེས་ངོ་དེ་སྟོང་ཉིད་ལ་འཛིན་སྟངས་མ་བུ་བ་བྱས་དེ་གི་བྲོ་བ་དེ་ཡོད་བསྡད་པ་བྱས། དེ་ག་ལ་དེ་ནས་གཟུགས་སྐུ་གི་ལག་རྗེས་འཇོག་ཡག་གི་ཆེད་དུ་སྣང་ལ་རང་བཞིན་མེད་པའི་ཨ་ནི་སྐུ་གཟུགས་ཅིག་སྒོམ་དགོས། རྟེན་བརྟེན་པའི་དཀྱིལ་འཁོར་ཅིག་འོ་དེ་འདྲ་ཅིག་གིས་དེ་ནི། དེ་ལྟར་སྒྱུ་མ་ཇི་བཞིན་རྨི་ལམ་བཞིན། སྣང་སྟོང་ལྷ་སྐུ་གསལ་བའི་ངང་ཉིད་ནས་གསུངས་འདུག་ཨ། རྗེ་རིན་པོ་ཆེ་གིས་ད་ལྟ་གསང་བ་འདུས་པའི་མཎྜལ་ནང་ལ། འོ་ད་དེ་རེད། དེའི་སྒང་ནས་གོ་བ་ཆགས་དགོས། ད་ཟབ་གསལ་གཉིས་མེད་ཟེར། ད་དེ་ལ་ནི་ད་རྩོད་པ་ད་དེ་མང་པོ་རྒྱག་གི་རེད་ད། དེ་ཁ་ཤས་ཀྱིས་དེ་ཁས་ལེན་ཐུབ་མ་རེད་གསུངས་རེད། ང་དཔེ་ཆ་ཁ་ཤས་ན། དེ་ཁས་ལེན་ཐུབ་མ་རེད། དེ་ཡིན་ན་དེ་འདྲའི་གི་བློ་དེ་གོམས་བྱེད་ཀྱི་ཡན་ལག་དང་མ་འདྲ་བར་གོམས་པ་བྱས་འོང་དུས་གང་ལ་ཡར་ཡར་སླེབས་འོང་དུས། ཨ་ནི་དོན་གྱི་འོད་གསལ་དང་ཐེག་ཆེན་མཐོང་ལམ་དེ་ཚོ་བར་ཆད་མེད་ལམ་དེ་ཚོ་སྐབས་སུ་སླེབས་འོང་ན་གཉིས་སྣང་སླེབས་འོང་འདུག་གཟུགས་སྐུ་སྣང་བ་སླེབས་བསྡད་ཀྱི་འདུག་ འོ་དེ་བྱེད་དུས་ག་ལ་ནི་སྟོང་ཉིད་མ་ཡིན་དགག་ཏུ་ཐལ་འགྲོ་ས་རེད་ཟེར་ནས་ད་ལབ་དགོས་རེད། འོ་ཁ་ཤས་ཀྱིས་ནི་དགག་རྟོག་དང་སྒྲུབ་རྟོག་གཉིས་ཀ་ཆགས་འགྲོ་གི་འདུག་ཟེར་ལབ་དགོས་རེད་ད། འོ་དེ་ཁས་མི་ལེན་མཁན་མང་པོ་ཡོད་རེད་ར། སྤྱིར་བཏང་ནི་ད་སྔགས་ཀྱི་གཞུང་ཚད་ལྡན་མང་པོ་ལས་དེ་གསུངས་ཡོད་རེད་ད། སྔགས་རིམ་ཆེན་མོ་ནང་ལ་དེ་ག་རང་རེད། དེ་ཉིད་དེ་ནི་ག་རེ་ཟེར་ན་ཐབས་དང་ཤེས་རབ་གཉིས་ལྡོག་པ་ཐ་དད་ཀྱི་མིང་བཏགས་ཡོད་རེད་མ་གཏོགས་གཅིག་གི་རེད་ཨ། ངོ་བོ་ཐ་དད་ཡོད་མ་རེད། ལྡོག་པ་ཐ་དད་ཡིན་པ་དེ་ག་རེ་ཟེར་ན་ཐབས་ཟེར་ཡ་དེ་ཨ་ནི་ག་རེ་ཟེར་ན། ཁོ་རང་སྔར་གང་ཡང་དེ་འདྲའི་ཟབ་གསལ་གཉིས་མེད་ཀྱི་ཐབས་ཤེས་དེ་ལམ་དེ་མེད་པའི་གནས་སྐབས་སུ་གཟུགས་སྐུ་སྒྲུབ་བྱེད་ཀྱི་ཐབས་དེ་ནུས་པ་དེ་ཡོད་མ་རེད་པ། འོ་གཟུགས་སྐུ་སྒྲུབ་བྱེད་ཀྱི་ནུས་པ་མེད་པ་དེ་ལས་ལོག་ནས་གཟུགས་སྐུ་སྒྲུབ་བྱེད་ཀྱི་ལག་རྗེས་འཇོག་བྱེད་ཀྱི་ནུས་པ་ཡོད་པ་ཅིག་ཆགས་འོང་དུས་དེ་ཆ་ནས་ཐབས། ཆོས་སྐུ་སྒྲུབ་བྱེད་ཀྱི་ལག་རྗེས་དེ་སླེབས་འོང་དུས་དེ་ཆ་ནས་ཤེས་རབ་ཟེར་ནས་ཁོ་བློ་གཅིག་ཡིན་ན་ཡང་ཐབས་ཤེས་ཐ་དད་དུ་འཇོག་པ་ནི་ལོག་ས་ཐ་དད་པ་ལ་ལྟོས་པའི་ཐ་སྙད་ཡིན་ཏེ། འོ་ད་ཐུགས་སུ་བྱས་ནས་བློ་གཅིག་གི་ངོ་བོ་ལ་མཚུངས་པ་དེ་གསུངས་པ་རེད། འོ་ད་དེ་ལ་ཨ་ནི་ད་སྔགས་ཀྱི་ད་ལམ་གྱི་གཞུང་ཤིང་འདྲ་བོ་དེ་ད་དེ་རེད། ཟབ་གསལ་གཉིས་མེད་ཀྱི་རྣལ་འབྱོར། འོ་ཡ་ད་དེ་རེད། འོ་ཡ་ད་དེ་རེད། ད་འདི་ཡ་ནི་རྩོད་པ་ཡང་མང་པོ་རྒྱག་གི་རེད། དེ་ཡིན་ན་ད་དེ་དོན་དག་དང་པོ་རག་ཅིག་འཕྲོད་དགོས་ཀྱི་རེད་བ། ད་དེ་རེད། དེ་ཆོས་ཅན་ཟེར། རྡོ་རྗེ་ཐེག་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཐ་ཤལ་གཉིས་སུ་དབྱེར་མེད་པའི་རྡོ་རྗེ་སེམས་དཔའི་རྣལ་འབྱོར་ལ་བརྟེན་ནས་ཟེར་བ་དེ་རེད། ད་ཐ་ཤལ་དབྱེར་མེད་ཟེར་ཡ་དེ་བརྟེན་ནས་བགྲོད་པར་བྱེད་པའི་ཐེག་པ་ཡིན་པས་དེ་ལྟར་བརྗོད་པའི་ཕྱིར་ཟེར། དེ་ལྟར་དེ་དངོས་གནས་དངོས་ཡོད་གནས་ཚུལ་དང་མཐུན་པ་ཞིག་རེད་ཟེར། སྔགས་ཀྱི་བསམ་བློ་གཏོང་སྟངས་དེ། ག་རེ་རེད་ཟེར་ན་ང་རང་ཚོ་མ་འོངས་པའི་ཆོས་གཟུགས་ཀྱི་སྐུ་གཉིས་དེ། དེ་ནས་གླང་གོག་ལ་སོགས་པ་དེ་དག་གི་དེ་ནས་རྭ་གཡས་གཡོན་འདྲ་བོ་ཅིག་ཆགས་ཡོད་མ་རེད། ང་རང་ཚོ་ཐོབ་བྱ་འབྲས་བུ་དེ། ག་རེ་ཅིག་ཆགས་འདུག་རེད་ཟེར་ན་ང་ཚོའི་ཐོབ་བྱ་གི་ཆོས་གཟུགས་ཀྱི་སྐུ་གཉིས་དེ་ཨ་ནི། ཆོས་གཟུགས་སྐུ་ཟེར་མཁན་དེ་ཆོས་སྐུ་དེ་དབྱིངས་ལས་ཚུར་ཤར་བསྡད་རྒྱུ་ཅིག་རེད། གདུལ་བྱའི་ལས་དང་སྨོན་ལམ་དང་སྐལ་བ། སངས་རྒྱས་ཀྱི་ཚོགས་གཉིས་རྫོགས་པའི་སྟོབས་ཀྱིས་གང་འདུལ་གྱི་ཕྲིན་ལས་ཀྱི་རོ་མཛད་པ་ལ་མངའ་བརྙེས་ཡོང་བ། འོ་དེ་འདྲས་ཀྱི་ཁོ་འབད་མེད་ལྷུན་གྲུབ་ཀྱི་ཚུལ་དུ་ཨ་ནི་བས་ཆོས་སྐུ་དེ་ཉིད་གཟུགས་སྐུ་རྣམ་པ་ལ་ཚུར་ཤར་བསྡད་རྒྱུ་ཅིག་རེད། དེ་ཡིན་དུས་ཆོས་གཟུགས་གཉིས་དེ་ཁོ་གཅིག་ལྡོག་པ་ཐ་དད་ཙམ་རེད་མ་གཏོགས་དེ་ནས་ག་རེ་ཟེར་ན་ངོ་བོ་གཅིག་རེད། འོ་དེ་ཡིན་དུས་ད་ལྟ་ཡང་ལམ་དེ་དང་མཐུན་པ་ཅིག་ངོ་བོ་གཅིག་ཅན་དུ་སྒོམ་དགོས་རེད། ག་དུས་ཡིན་ན། འོ་དེ་བྱེད་དུས་ནི་ཨ་ནི་སྔགས་ཀྱི་ལམ་དེ་དངོས་ཡོད་གནས་སྟངས་དང་མཐུན་པ་ཅིག་ཡིན། ཡིན་པ་ཙམ་དུ་མ་ཟད་སྦྱོར་ལམ་ཡིན་ཟེར་ཡ་དེ་ཐབས་ཤེས་ཟུང་འབྲེལ་བྱས་ནས་འགྲོ་གི་ཡོད་དུས་ག་ལ་མགྱོགས་པོ་འགྲོ་འགྲོ་ཡ་དེ་དེ་རེད་ད། འོ་ད་དེ་ཟེར་གི་ཡོད་རེད་ད། འོ་དེ་ནས་ད་དེ་བགྲོད་པར་བྱེད་པའི་ཐེག་པ་ཡིན་པས་དེ་ལྟར་བརྗོད་པའི་སྙིང་པོའི་མེ་ཏོག་ལས། དེ་ལ་རྡོ་རྗེ་ཐེག་པ་ཞེས་བྱ་བ་ནི། ཐེག་པ་ཆེན་པོ་མ་ལུས་པར་བསྡུས་པ་ནི་ཕ་རོལ་ཏུ་ཕྱིན་པ་དྲུག་ཡིན་ལ་ཟེར། དེ་ན་བསྡུས་པ་ནི་ཐབས་དང་ཤེས་རབ་ཡིན་ཞེས་ད་ཐབས་ཤེས་གཉིས་ཀྱི་ནང་ལ་མ་འདུས་པའི་ལམ་ཡོད་མ་རེད་པ། དེ་དག་ཀྱང་བསྡུས་པ་རོ་གཅིག་ཏུ་གྱུར་པ་ནི་བྱང་ཆུབ་ཀྱི་སེམས་ཡིན་ཏེ་བྱས་ཙང་། ད་མདོ་ལུགས་དེ་ཐབས་ཤེས་གཉིས་ཚོགས་ད་རེད། གཉིས་ཚོགས་རེད། དེ་ཡིན་ན་ཐབས་ཤེས་ངོ་བོ་གཅིག་ཏུ་འདུས་ཡོད་མ་རེད་པ། ད་སྐབས་འདི་དོན་དམ་བྱང་ཆུབ་སེམས་ཟབ་གསལ་གཉིས་མེད་ཀྱི་ཡེ་ཤེས་དེ་རེད་པ། འོ་དེ་ད་ཐབས་ཤེས་ངོ་བོ་གཅིག་ཏུ་གྱུར་པ་ནི་བྱང་ཆུབ་ཀྱི་སེམས་ཡིན་ཏེ་ཟེར། སྐབས་འདི་བྱང་ཆུབ་སེམས་ཟེར་ཡ་དེ་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་ཟེར་ལབ་བསྡད་ཡ་གི་ད་རྣམ་འགྱུར་དེ་རེད། ད་དོན་དག་ཐབས་ཤེས་ངོ་བོ་དབྱེར་མེད་དེ། དེ་ཡང་དེ་ནི་འོ་ལགས་སོ། རྡོ་རྗེ་སེམས་དཔའི་ཏིང་ངེ་འཛིན་ཡིན་ལ། དེ་ཉིད་ནི་རྡོ་རྗེ་ཡང་ཡིན་ནོ། རྡོ་རྗེ་ཡང་དེ་ཡིན་ལ། ཐེག་པ་ཡང་དེ་ཡིན་པས་ན་རྡོ་རྗེ་ཐེག་པ་སྟེ་སྔགས་ཀྱི་ཐེག་པ་ཞེས་བྱའོ་ཞེས་གསུངས་པའི་ཕྱིར། འོ་དེ་ཕྱིར། སྔ་མ་བོད་ལ་སྐུ་དྲག་དེ་ཚོ་གི་གཟིམ་ཤག་དེ་ཚོ་ལ་ཨ་ནི་སྲས་པོ་སྲས་མོ་དེ་ཚོ་ལ་ལས་ཀ་ཡོད་མ་རེད་པ། དེ་ནས་སྐུ་དྲག་ཡག་པོ་དེ་ཚོ་གིས་དེ་ཚོ་ལ་སློབ་སྦྱོང་སྤྲད་ནས་གྲྭ་ས་གི་དགེ་བཤེས་དེ་འདྲས་གདན་འདྲེན་ཞུས། ཨ་ནི་ལམ་རིམ་དེ་སློབ་སྦྱོང་དེ་ཚོ་མང་པོ་སློབ་སྦྱོང་སྤྲད་གི་ཡོད་ས་རེད་པ། ཨ་ནི་གཞུག་དེ་མཁས་པ་ཆགས་ནས་མཁས་པ། མཁས་པ་ཆགས་འགྲོ་དུས། ཨ་ནི་ཞབས་བརྟན་འགྲོ་མཁན་དེ་ཚོ་དཀའ་ལས་ཁག་པོ་བྱེད་དེ་ཤོར་རེད། ཁོང་ཚོ་གིས་དྲི་བ་བཏང་ནས། ཞབས་བརྟན་འགྲོ་མཁན་དེ་ཚོ་ཞེ་དྲག་ཤེས་མ་རེད། དེ་ནས་གཏོར་མ་ཡིན་ན་འདི་ག་རེ་རེད། སུ་ལ་ཕུལ་ཡ་རེད་ཟེར་མཁན་བཟོ་འདྲ་བཤད། དེ་ནས་ཕྱག་མཚན་རྡོ་རྗེ་དྲིལ་བུ་དེ་ཚོ་ཨ་ནི་ག་འདྲ་ག་འདྲ་རེད་ཟེར་ནས་དྲི་བ་བཏང་དེ་བྱེད་དུས་དཀའ་ལས་ཁག་པོ་བྱེད་དེ་ཤོར་རོ། དེ་ཉི་མ་གཅིག་ལ་དགེ་བཤེས་གཅིག་ཡོད་རེད་ཟེར། ཞབས་བརྟན་འགྲོ་མཁན་ཅིག་དེ་དེ་ལ་སྐུ་དྲག་གི་སྲས་མོ་ཨ་ནེ་འདྲ་བོ་ཅིག་ཡོད་ས་རེད། མཁས་པ་ཅིག་ཡོད་ས་རེད་ད་དེ། དེ་དེ་གིས་དྲི་བ་གཏོང་རེད་ཟེར། གསོལ་ཇ་ཞུ་ཞོར་དེ་ལ། ཨ་ནེ། ང་རང་ཚོ་ད་སཾ་སྐྲྀ་ཏའི་སྐད་ཀྱི་ བཛྲ་ཟེར་ཡ་དེ་བོད་སྐད་ལ་བསྒྱུར་ན་ག་རེ་རེད་ཟེར་ན་ལབ་ཡིན་ཟེར་རོ། དེ་ཁོང་ཅི་ཧ་གོ་མ་རེད། བཛྲ་ཟེར་ཡ་དེ་སུ་ལ་འཇུག་གི་ཡོད། སྒྲ་དོན་སུ་ལ་འཇུག་ཅི་ཧ་མ་གོ་མི་འགྲོ། དེ་ཁོ་རང་གིས་གཞན་དག་ཅིག་བཤད་རེད་ཟེར་གི་རེད་ད། ད་ཁྱེད་རང་ཁྱོན་ནས་ཧ་གོ་མི་འདུག་དེ། བཛྲ་ཟེར་ཡ་དེ་ལབ་ཆོག་ཆོག་ཡོད་རེད་ཟེར། དེ་རྡོ་རྗེ་ལ་འཇུག་གི་རེད་ཟེར། རྡོ་རྗེ་ལབ་གི་ཡོད་རེད་ཟེར་ལ། དེ་རྡོ་རྗེ་ཡིན་ན་ཁྱོད་རང་གི་ཁ་ལ་རྒྱོབ་ཟེར། ད་དེ་ནས་མོ་ངོ་ཚ་ནས་མར་བྲོས་སོང་ཟེར་ཟེར། དེ་མ་གཏོགས་ལབ་ཡ་ཡོད་མ་རེད། ད་ཁོ་ཁ་བདེ་བོ་རེད་བ། དེ་བྱས་དེ་རེད། ད་ཡིན་རྒྱུ་དེ་ཨ་ནེ་དེ་གི་ལབ་ཡ་དེ་རེད་བདེ་བོ་རེད། ད་དོན་དག་ག་རེ་ཟེར་ན། འོ་ལགས་སོ། རྡོ་རྗེ། བཛྲ་ཟེར་ཡ་དེ་བོད་སྐད་ཀྱི་ཐོག་ལ་བསྒྱུར་ན་རྡོ་རྗེ་ཟེར་ནས་ད་ལབ་དགོས་ཀྱི་རེད། ཐབས་ཤེས་དབྱེར་མི་ཕྱེད་པའི་རྣལ་འབྱོར། འོ་ད་དེ་རེད། མི་ཕྱེད་པ་ཟེར་འོང་དུས་ཁ་ཁ་ཕྱེ་རྒྱུ་མེད་རྒྱུ་ཅིག་ཁ་ཁ་ཕྱེ་རྒྱུ་མེད་རྒྱུ་ཟེར་འོང་དུས་ད། གཅིག་གིས་གཅིག་ཟིན་པ་ཙམ་མ་ཡིན་པར་བློ་གཅིག་གི་ངོ་བོ་ལ་ཚོགས་བསྡད་མཁན་ཅིག་འོ་ད་དེ་རེད། དེ་རྡོ་རྗེ་ཡང་ཡིན་པས་ན་དེ་ནི་ག་རེ་ཟ། ཐེག་པ་ཡང་དེ་ཡིན་པས་ན་རྡོ་རྗེ་ཐེག་པ་དེ་སྔགས་ཀྱི་ཐེག་པ་ཞེས་བྱའོ་ཟེར། ད་དེ་གི་ད་རྡོ་རྗེ་ཐེག་པ་ཟེར། རེད་བ། ད་ཐེག་པ་དེ་སྒྲ་དོན་ད་གིན་འགྲོ་ཚར་བ། ད་རྡོ་རྗེ་ཟེར་ཡ་དེ་གི་སྒྲ་རྒྱག་དགོས་ཡ་དེ་དེ་རེད། ད་ཡིན་ན་ཡང་འདི་ནས་ཏོག་ཙམ་ཏོག་ཙམ་དོགས་སློང་འདྲ་མ་སོང་ཡོང་བསྡད་ཤོག་རེད། ད་ལྟ་ད་ང་རང་ཚོ་གི་དཔེ་ཆ་ནང་ད་ཞེ་དྲག་གི་དེ་འདྲ་དོགས་གཅོད་བྱེད་བཞག་ཡོད་ཡོད་ཀྱི་རེད། ངས་མཐོང་མ་མྱོང་། བཀའ་བརྒྱུད་ཀྱི་དཔེ་ཆ་དེ་འདྲ་ནང་འདུག་རྒྱུད་བླ་མ་དེ་སྔགས་ཀྱི་གཞུང་རེད་ལབ་ཀྱི་འདུག་ཁོང་ཚོ་ཁ་ཤས་ཀྱིས་ཟེར་དོན་སྔགས་ཀྱི་གཞུང་རེད་རྒྱུད་བླ། ག་རེ་རེད་ཟེར་ན་དེ་གི་ཐ་སྙད་བེད་སྤྱོད་གཏོང་སྟངས་འདྲ་བོ་དེ་ལ་ལེའུ་དེ་ཚོ་ལ་དམིགས་བསལ་གྱི་རྡོ་རྗེའི་གནས་ཟེར་ནས་མིང་བཏགས་འདུག་ཨ་ནི་རྒྱུད་ཁོ་རང་གི་ག་རེ་ཟེར་གཞུང་ཁོ་རང་ལ་རྒྱུད་ཟེར་བའི་ཨ་ནི་ཐ་སྙད་དེ་བཏགས་འདུག་ད་རྒྱུད་ཟེར་ཡ་དེ་ངོ་མ་འདྲ་བོ་དེ་ག་རེ་ཟེར་དགོས་ཟེར་ན་རྒྱུད་ནི་རྒྱུན་མི་འཆད་པ་ཟེར། དོན་གྱི་རྒྱུད་དེ་དེ་ནས་ང་རང་ཚོ་གཉུག་མའི་སེམས་དེ་རེད་དེ་རོ། གཉུག་སེམས་དེ། དེ་བྱེད་དུས་ག་ལ་ཨ་ནི་རྒྱུད་བླ་མ་ལ་རྡོ་རྗེའི་སྒྲ་དོན་འདུག་ཟེར། དེ་ཡིན་དུས་ཨ་ནི་མདོ་སྔགས་གང་གི་གཞུང་རེད་ཟེར་ན་ཨ་ནི་མདོ་ཡི་གཞུང་རེད་ཟེར་ལ། ག་སྔགས་ཀྱི་གཞུང་རེད་ལ། ཨོ་དེ་རེད། ཡང་ད་དེ་ལ་དོགས་པ་བྱེད་མཁན་ཁ་ཤས་ཀྱིས་ནི་རྒྱུད་བླ་མ་ཉན་དུས་ག་ལ་དབང་ཐོབ་དགོས་རེད་པས་ཟེར་ལབ་པ་རེད་ཟེར་བ་རེད། ད་དེ་ལ་སྐྱོན་སྤོང་དེ་ལ་མདོ་སྔགས་ཐུན་མོང་གི་གཞུང་རེད་ཟེར་ལབ་རེད། ཡང་མདོ་སྔགས་མཚམས་སྦྱར་གྱི་གཞུང་རེད་ཟེར་ལབ་རེད་ད། མདོ་སྔགས་མཚམས་སྦྱར་གྱི་གཞུང་ཡིན་ཟེར་ལབ་དུས་ད་མདོ་བ་མིན་པ་སྔགས་ཀྱི་མིན་པ་དེ་བར་དུ་དེ་རེད་བ་ད། ཨོ་དེ་འདྲའི་འདྲ་བ་ཅིག་ཆགས་འགྲོ་གི་རེད་ད། དེ་ལྟར་དེ་ཚོ་བསམ་བློ་གཏོང་ས་འདྲ་བོ་དེ་གོ་རྒྱུ་འདུག་ཨ། རྡོ་རྗེའི་གནས་ཟེར་ཡོང་དུས་ཁོ་རྡོ་རྗེའི་ཚིག་དེ་བེད་སྤྱོད་གཏོང་ཡོང་དུས་ག་ལ་དེ་ཡང་ཅིག་གོ་ཡ་ཅིག་ཡོད་རེད། ཁོ་རང་དཔེ་བཞག་པ་ཙམ་མ་རེད་བ། དཔེ་བཞག་པ་རྡོ་རྗེ་ཕ་ལམ་ལ་བཞག་པ་ཙམ་མ་རེད། དེ་ཁོ་ཐ་ཤལ་གྱི་བི་གའི་མིང་དེ་བེད་སྤྱོད་གཏོང་ཡོང་རེད་བ། ངོ་བོ་དབྱེར་མི་ཕྱེད་པ་དེ། འོ་ད་དེ་རེད། འོ་ཡ་ད་དེ་རེད། ད་དེ་འདྲ་འདུག་ཡང་རྡོ་རྗེ་ཐེག་པའི་སྒྲ་བཤད་མི་འདྲ་བ་གཞན་དག་ཅིག་ཡིན་ས་རེད། འདི་གཞན་དག་རྡོ་རྗེ་ཐེག་པའི་དོན་དྲི་མེད་འོད་ལས། རྡོ་རྗེ་ནི་མི་ཕྱེད་པ་དང་མི་ཆོད་པ་ཆེན་པོ་ཡིན་ལ། དེ་ཉིད་ཐེག་པ་ཆེན་པོ་ཡིན་པས་ན་རྡོ་རྗེ་ཐེག་པ་སྟེ་སྔགས་ཀྱི་ཚུལ་དང་ཕ་རོལ་ཏུ་ཕྱིན་པའི་ཚུལ་རུ་ཟེར། འབྲས་བུ་དང་རྒྱུ་ཡི་བདག་ཉིད་དུ་རོ་གཅིག་པ། ད་དེ་རྒྱུ་འབྲས་ངོ་བོ་དབྱེར་མེད་ཟེར་ཡ་དེ་ད་དོན་དག་དུས་ད་ལྟ་ཉིད་ནས་གང་ཅི་རྒྱུ་ཡི་གནས་སྐབས་སུ་ནི་འབྲས་བུ་དང་རྒྱུ་གཉིས་ངོ་བོ་དབྱེར་མི་ཕྱེད་པ་ཟེར་བ་རེད། ད་འདི་ཐ་ཤལ་ངོ་བོ་དབྱེར་མེད་མི་ཕྱེད་པ་བཅས། རྒྱུ་འབྲས་ངོ་བོ་དབྱེར་མི་ཕྱེད་པ། རྒྱུ་འབྲས་ངོ་བོ་དབྱེར་མི་ཕྱེད་པ་ཟེར་ཡོང་དུས་ད་ལྟ་རྒྱུ་ཡི་གནས་སྐབས་ཀྱི་ང་ཚོ་གཞི་ཡི་སྐུ་གསུམ་གྱི་ཡོད་རེད་བ། ཨོ་དེ་མ་འོངས་པ་ལ་འབྲས་བུ་སྐུ་གསུམ་ལ་འགྱུར་ཡ་དེ་མ་འོངས་པ་ལ་ཚོགས་གཉིས་རྫོགས་པའི་སྟོབས་ཀྱིས་ང་ཚོ་སྐུ་གསུམ་ཐོབ་འོང་ཡ་དེ། ད་ལྟའི་གཞི་ཡི་སྐུ་གསུམ་དེ་རེད་བ། དེ་ག་རེད་མ་གཏོགས་གཅིག་གིས་གཞན་ག་ཡོད་མ་རེད། མེད་ཡིན་དུས་ད་ལྟ་ནས་ཁོ་འབྲས་བུ་གཞི་ཡི་སྐུ་གསུམ་དེ་འབྲས་བུ་སྐུ་གསུམ་གྱི་ངོ་བོ་ལ་སྒོམ་བཞག་དགོས་རེད་བ། དེ་ཡིན་ཙང་རྒྱུ་འབྲས་གཉིས་ངོ་བོ་དབྱེར་མི་ཕྱེད་པ། འོ་དེ་བྱེད་དུས་ཡང་རྡོ་རྗེ་གི་སྒྲ་དོན་གཅིག་ལ་མི་ཕྱེད་པ་ཟེར་ཡ་དེ་རྒྱུ་འབྲས་ངོ་བོ་དབྱེར་མི་ཕྱེད་པ། ད་གཞན་ད་ཅི་དེ་ག་རེ་ཟེར་ན་ཐ་ཤལ་ངོ་བོ་དབྱེར་མི་ཕྱེད་པ་ཡིན་པ། ད་ད་ལྟ་རྒྱུ་འབྲས་ངོ་བོ་དབྱེར་མི་ཕྱེད་པ་ད་དེ་དུས་འཁོར་གྱི་རྡོ་རྗེ་ཐེག་པའི་སྒྲ་བཤད་ཡིན་ས་རེད། དེ་བྱས་ན་ད་འབྲས་བུ་ཐེག་པ་ཟེར་ཡ་དེ་གི་སྒྲ་དོན་དེ་རེད་བ། འབྲས་བུ་དང་རྒྱུ་ཡི་བདག་ཉིད་དུ་རོ་གཅིག་ཏུ་གྱུར་པའོ་ཞེས། ལ་སོགས་བསྟན་པར་འདོད་པ་མི་འཐད་དེ། དེའི་སྐབས་ནས་བསྟན་པའི་མིང་དང་དོན་སྟོང་གཟུགས་ཀྱི་སྐུ་དང་མཆོག་ཏུ་མི་འགྱུར་བའི་བདེ་བ་གཉིས་དབྱེར་མེད་པའི་དོན་དུ་བསྟན་པ་གང་ཞིག་ད་ཇི་ལྟར་ཐ་ཤལ་ཡང་ངོ་བོ་དབྱེར་མེད་ལ་གོ་དགོས་རེད། རྒྱུད་སྡེ་འོག་མ་ལ་མ་ཁྱབ་པའི་ཕྱིར་ཟེར་ད། ད་ཐ་ཤལ་ཟེར་ཡ་དེ། རྒྱུད་སྡེ་འོག་མ་ལ་ཡང་ཐ་ཤལ་ངོ་བོ་དབྱེར་མེད་ཡོད་རེད་བ། ད་ དུས་འཁོར་གྱི་ཐུན་མོང་མ་ཡིན་པའི་ད་ཅིག་བདེ་བ་ཆེན་པོ་ཅིག་འདུག་བ། མི་འགྱུར་བའི་བདེ་བ་ཟེར་བ་དེ་དང་། ཨ་ནི་གཟུགས་སྐུ་གཉིས་ངོ་བོ་དབྱེར་མི་ཕྱེད་པ་དེ་སྤྱིར་བཏང་གི་རྡོ་རྗེའི་དོན་བཞག་བཞག་ན། ཨ་ནི་རྒྱུད་སྡེ་འོག་མ་ལ་ཁྱབ་ཀྱི་མི་འདུག་ཟེར། ད་དེ་རེད། ད་རང་ལུགས་བྱས་ན་ཨ་ནི་སྟོང་ཉིད་རྟོགས་པའི་ཤེས་རབ་དང་ཨ་ནི་ག་ཟེར། ལྷ་ཡི་འཁོར་ལོ། ལྷ་ཡི་རྣལ་འབྱོར་གཉིས་དེ་ངོ་བོ་དབྱེར་མི་ཕྱེད་པ་དེ་བཞག་བཞག་ན་དེ་ནི་རྒྱུད་སྡེ་གང་ག་ལ་ཁྱབ་བསྡད་པ་རེད། དང་པོ་གྲུབ་སྟེ་དབང་དུ་བསྟན་ལས། ད་དེ་དུས་འཁོར་ཁོ་རང་གི་ད་ཐ་ཤལ་གཉིས་འཇོག་སྟངས་དེ། སྟོང་ཉིད་གཟུང་འཛིན་རྒྱུ་ཡིན་ཏེ། འབྲས་བུ་སྙིང་རྗེ་མི་འགྱུར་འཛིན། སྟོང་ཉིད་སྙིང་རྗེ་ལ་སོགས་དབྱེར་མེད་པ། བྱང་ཆུབ་སེམས་ཞེས་བྱ་བར་བཤད། ཅེས་གསུངས་པའི་ཕྱིར། སྔགས་ཀྱི་ཐེག་པ་ཆོས་ཅན། ད་སྒྲ་བཤད་གཅིག་དེ་རེད། ད་ནི་ཁྱོད་ལ་ཐབས་ཀྱི་ཐེག་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ད་ད་ཅི་ཐབས་ཀྱི་ཐེག་པ་ཟེར་བརྗོད་པ། འོ། ཐབས་ཀྱི་ཐེག་པ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། ཕ་རོལ་ཏུ་ཕྱིན་པའི་ཐེག་པ་ལས་ཐབས་མཁས་དུ་མས་ཁྱད་པར་དུ་འཕགས་པའི་ཐེག་པ་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར་ཟེར། རེད་ད། རྫོགས་བྱང་སྒྲུབ་བྱེད་ཀྱི་ཐབས་མཁས་མི་འདྲ་བ་ད་མང་པོ་ཅིག་གསུངས་པ་རེད་བ། སྔགས་ལ། འོ་དེ་རེད། འོ་ད་དེ་གི་ཐེག་པའི་སྒྲ་བཤད་དེ་ཚོ་ད་འགྲིག་སོང་ཨ། དེ་ནས་སྔགས་ཀྱི་གཞུང་དེ་ལ་རིག་འཛིན་གྱི་སྡེ་སྣོད་ཟེར་བ། འོ་རིག་འཛིན་གྱི་སྡེ་སྣོད་ཟེར་དགོས་ག་རེ་ཟེར་ན། རིག་འཛིན་གྱི་སྡེ་སྣོད་ན་ཆོས་ཅན་ཟེར། རྒྱུད་སྡེ་ཟེར་དགོས། རྒྱུད་སྡེ་ཟེར་ནས་ལབ་དགོས་ཡ་དེ། ཁྱོད་ལ་རྒྱུད་སྡེ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། བརྗོད་བྱ་དོན་གྱི་རྒྱུད་རྣམས་ལ་རྒྱུན་ཆགས་པའི་དོན་གྱི་རྒྱུད། རྒྱུན་ཆགས་པའི་ཟེར། དོན་གྱི་རྒྱུན་ཞེས་བྱ་ལ། དེ་ཁྱོད་ཀྱི་བརྗོད་བྱའི་གཙོ་བོ་བྱེད་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར། དེ་ལྟར་ད་རྒྱུད་ཟེར་ཡ་དེ་རེད་བ། རྒྱུད་ཟེར་ཡ་དེ་ལ་དེ་གཉིས་བཞག་དགོས་རེད། བརྗོད་བྱ་དོན་གྱི་རྒྱུད་དང་རྗོད་བྱེད་ཚིག་གི་རྒྱུད་གཉིས། ད་བརྗོད་བྱ་དོན་གྱི་རྒྱུད་ཟེར་ཡ་དེ་ད་ཡིན་རྒྱུ་དེ་ད་ཤིན་ཏུ་ཕྲ་བའི་སེམས་དེ་དང་ཡང་ན་སྟོང་ཉིད་དེ་སེམས་ཀྱི་ཆོས་ཉིད་དེ་གཉིས་མ་འདྲ། སེམས་ཀྱི་ཆོས་ཉིད། འོ་སེམས་ཀྱི་ཆོས་ཉིད་དེ་བརྗོད་བྱ་དོན་གྱི་རྒྱུད་རེད་བ། འོ་དེ་དང་དེ་དང་མཉམ་དུ་འཇུག་པའི་ཤིན་ཏུ་ཕྲ་བའི་སེམས་དེ། དེ་ནི་བརྗོད་བྱ་དོན་གྱི་རྒྱུད་རེད། འོ་དེ་ཉིད་བརྗོད་བྱ་བྱེད་པའི་ཆ་ནས་ད་ལྟ་འཇམ་དཔལ་མཚན་བརྗོད་ལྟ་བུ་དང་གསང་འདུས་ཀྱི་རྩ་རྒྱུད་ལྟ་བུ་ལ་ཨ་ནི་རྒྱུད་ཟེར་ནས་མིང་རྒྱག་དགོས་ཡ་དེ། བརྗོད་བྱའི་དོན་རྗོད་བྱེད་ལ་ཞུགས་པ་རེད། འོ་ད་དེ་རེད། རིག་འཛིན་གྱི་སྡེ་སྣོད་ན་ཆོས་ཅན། ཁྱོད་ལ་རྒྱུད་སྡེ་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། བརྗོད་བྱ་དོན་གྱི་རྒྱུད་རྣམས་ལ་རྒྱུན་ཆགས་པའི་དོན་གྱི་རྒྱུད་ཅེས་བྱ་ལ་ཟེར། ད་སྟོང་ཉིད་རྟོགས་པའི་ཤེས་རབ་ལྟ་བུ་ལ། དེ་ཁྱོད་ཀྱི་བརྗོད་བྱའི་གཙོ་བོ་བྱེད་པའི་རྒྱུ་མཚན་གྱིས་དེ་ལྟར། འོ་ལགས་སོ། བརྗོད་བྱའི་མིང་བརྗོད་བྱ་ལ། དེ་ལྟར་བརྗོད་བྱའི་མིང་རྗོད་བྱེད་ལ་བཏགས་པ་དང་། རྒྱུད་ཀྱི་ཚོགས་ཡིན་པའི་རྒྱུ་མཚན་གྱིས་དེ་ལྟར་བརྗོད་པའི་ཕྱིར་ཟེར་ད། རྒྱུན་ཆད་པ་མེད་པ། འདུས་པ་ཕྱི་མ་ལས། རྒྱུད་ནི་རྒྱུན་ཞེས་བྱ་བར་གྲགས། ཞེས་གསུངས་པའི་ཕྱིར། དེ་ཆོས་ཅན། ཁྱོད་ལ་རིག་པ་འཛིན་པའི་སྡེ་སྣོད་ཞེས་བརྗོད་པའི་རྒྱུ་མཚན་ཡོད་དེ། རིག་སྔགས་འཆང་བ་རྣམས་ཀྱི་བསླབ་པའི་གཞི་དང་གྲུབ་པའི་མཐའ་སྟོན་པར་བྱེད་པའི་རྒྱུ་མཚན་ཟེར། ད་རིག་འཛིན་གྱི་སྡེ་སྣོད་ཟེར་ཡ་དེ། འོ་དེ་རེད། ཞེས་དཔུང་བཟང་གིས་ཞུས་པའི་རྒྱུད་འགྲེལ་ལས་གསུངས་པའི་ཕྱིར། འོ་ན་རྒྱུད་སྡེ་རྣམས་སྡེ་སྣོད་གང་དུ་གཏོགས་ཤེ་ན། ད་འདི་ད་ག་རེད། ད་དོན་དག་ར་སྤྲོད་ཡ་དེ་ད་ད་ལྟ་ཕལ་ཆེར་དེ་ནས་དེ་འདྲའི་ཅིག་གི་ད་འགྲིག་གི་རེད་བ། ད་འདི་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱི་གསུང་ནང་ལ་ད། ང་རང་ཚོ་ད་ལྟ་ར་སྤྲོད་ཞུ་ཡ་དེ་ཨ་ནི་མདོ་སྔགས་ཀྱི་ཐེག་པ་གཉིས་སུ་ཕྱེ། དེ་རེ་རེ་ལ་མིང་གི་རྣམ་གྲངས་ད་སྔགས་ལ་དྲུག་ཡིན་ན་ཅིག་བཞག་འདུག་བ། འོ་དེ་གས་སོ་སོ་གི་ད་རྡོ་རྗེ་ཐེག་པ་དང་རྒྱུ་འབྲས་ལྷུན་གྲུབ་ཀྱི་ཐེག་པ་དང་འབྲས་བུའི་ཐེག་པ། འོ་དེ་ཚོ་ཐམས་ཅད་སྒྲ་དོན་དེ་ཚོ་ཅིག་ཐུགས་ལ་ངེས་པ་གནང་། འོ་དེ་ནས་འགྲིག་གི་རེད་ད། ད་དེ་ཚོ་སྒྲ་དོན་རེ་རེའི་ཐོག་ནས་ཨ་ནི་སྔགས་ཀྱི་ཟབ་གནད་རེ་རེ་གོ་རྒྱུ་འདུག་བ། དཔེར་ན་རྡོ་རྗེ་ཐེག་པ་ཟེར་ཡ་དང་། འབྲས་བུ་ཐེག་པ་ཟེར་ཡ་འདྲ་བོ། རྒྱུ་འབྲས་ལྷུན་གྲུབ་ཀྱི་ཐེག་པ་ཟེར་ཡ་འདྲ་བོ། འོ་དེ་ཚོ། དམིགས་བསལ་གྱི་ཁོ་རང་སྔགས་ཀྱི་ཟབ་ཁྱད་རེ་རེ་གོ་འོང་འདུག་བ། འོ་དེ་ཚོ་ཕྱག་ཆེན་གྱི་ཐེག་པ་ཟེར་ཡ་འདྲ། ད་དེ་དང་འདོད་ཆགས་ལམ་དུ་བྱེད་པ། འོ་དེ་རེད་བ། ད་ཕལ་ཆེར་ད་ད་ལྟ་ང་རང་ཚོ་འདི་ནང་ནས་ཞུ་ཡ་དེ་ད་དེ་འགྲིག་ས་རེད་བ། དེ་འགྲིག་ས་རེད། ད་ད་གིན་མཚམས་དེ་ནས་མར་འགྲོ་ཤེ་ན། ད་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་གྱིས་འདི་རྒྱུད་སྡེ་ཕྱི་ནང་འདི་ནང་ལ་ག་རེ་གསུངས་པ་རེད་ཟེར་ན། དེ་ནས་དེ་གསུངས་ཡོད་རེད་ད། ད་མདོ་ཐེག་པའི་མཚན་ཉིད་དང་སྔགས་ཐེག་པའི་མཚན་ཉིད་སོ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 ་ནས་གསུངས་དུས། ཐེག་པ་ཆེན་པོ་གང་ཞིག་ཟེར། གཟུགས་སྐུ་དང་རྣམ་པར་མཐུན་པའི་ལམ་བསྒོམ་དུ་ཡོད་པས་རབ་ཏུ་ཕྱེ་བ་སྟེ། འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་མཚན་ཉིད་ཟེར། ད་ལམ་བསྒོམ་དུ་ཡོད་པས་རབ་ཏུ་ཕྱེ་བའི་རིགས་སུ་གནས་པ་ཟེར་ལབ་ན། དེ་ནས་རིགས་གནས་དེ་གི་བསྡུ་ཆོག་རེད་བ། འོ་དེ་བྱེད་དུས་ག་ལ། དོན་དག་དེ་ག་རེ་ཟེར་ན་གཟུགས་སྐུ་དང་རྣམ་པར་མཐུན་པའི་ལམ་བསྒོམ་དུ་ཡོད་པ་ཡིན་ཙང་ནི་ཨ་ནི་སྔགས། གཟུགས་སྐུ་དང་རྣམ་པར་མཐུན་པའི་ལམ་བསྒོམ་པ་མ་སོང་བ། དེ་ནས་རྒྱུ་ཕར་ཕྱིན་དྲུག་ཙམ་གྱིས་དེ་ནས་བསྒོམ་པ་སོང་བ་དེ་ལ་ཨ་ནི་རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པ་ཟེར། འོ་ད་དེ་རེད། འོ་ད་དེ་བྱས་ནས་གཟུགས་སྐུ་ཐེག་པ་ཆེན་པོ་གང་ཞིག་གཟུགས་སྐུ་དང་རྣམ་པར་མཐུན་པའི་ལམ་བསྒོམ་དུ་ཡོད་པས་ཨ་ནི་རབ་ཏུ་ཕྱེ་བ། འོ་ལགས་སོ། དེ་ནི་འབྲས་བུ་གསང་སྔགས་རྡོ་རྗེ་ཐེག་པའི་མཚན་ཉིད། ད་དེའི་མིང་གི་རྣམ་གྲངས་དེ་ལ་ག་རེ་ཟེར་ན་ཕྱག་ཆེན་གྱི་ཐེག་པ་ལ་སོགས་པ་དྲུག། ད་དེ་ལ་དབྱེ་ན་ཨ་ནི་བྱ་རྒྱུད་སྤྱོད་རྒྱུད་ རྣལ་འབྱོར་རྒྱུད། རྣལ་འབྱོར་བླ་མེད་ཀྱི་རྒྱུད་དེ་བཞི་དབྱེ་བ་དེ་རེད་བ། འོ་ད་ཐུག་ས་རེད། འོ་དེ་ནས་མདོ་ལ་ད་ལྟ་འདི་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་བསྒོམ་དུ་མེད་པས་ཨ་ནི་རབ་ཏུ་ཕྱེ་བ། ཨ་ནི་འོ་ལགས་སོ། རྒྱུ་ཕ་རོལ་ཏུ་ཕྱིན་པའི་ཐེག་པའི་མཚན་ཉིད། ད་དེ་ལ་ཡིན་ན་ཐེག་པ་གསུམ། ཐེག་པ་ག་རེ་ཟ། ཐེག་པ་ཆེན་པོ་རེད་བ། དབྱེ་བ་ཟེར་མཁན་ཡོད་མ་རེད་ད་དེ། འོ་ཡ་ད་དེ་འདྲ་ས་རེད་བ། འོ་ད། ད་འདུག་འདུག་དེ་བྱས་ནས་དེ་ཉིད་ཁྱད་པར་གང་གིས་འབྱེད་ཅེ་ན། ད་ད་གིན་ཞུ་ཡ་འདི་ནས་ཡར་འགྲོ་སོང་ང་རང་ཚོ། དེ་ལ་ཐེག་ཆེན་ཐེག་དམན་གཉིས། དེ་ཉིད་ཁྱད་པར་གང་གིས་འབྱེད་ཅེ་ན། ལྟ་སྤྱོད་གཉིས་ཀྱི་ནང་ནས་སྤྱོད་པས་འབྱེད། སྤྱོད་པ་དེ་ནི་རྣམ་པ་གསུམ་ཡོད་དེ། ད་དེ་ཀློག་ཚར་ཤག་ཐེག་ཆེན་དེ་ལ་རྣམ་པ་གཉིས་ཡོད་དེ། རྒྱུ་ལ་སྤྱོད་པ་ཕར་ཕྱིན་ཐེག་པ་དང་། འབྲས་བུར་སྤྱོད་པ་གསང་སྔགས་རྡོ་རྗེ་ཐེག་ད་ད་ལྟ་དེ་ཐེག་པ་གཉིས་ཀྱི་དབྱེ་བ་དེ་བྱས། དེ་ཉིད་ཁྱད་པར་གང་གིས་འབྱེད་ཅེ་ན། རྗེ་ལ་འཇམ་མགོན་བླ་མས་འདི་སྐད་གསུངས་ཟེར། ད་སྔགས་རིམ་ཆེན་མོ་ད་གིན་དེ་དེ་ག་རང་རེད། སངས་རྒྱས་ས་ཡི་གནས་ལུས་ལོངས་སྤྱོད་དང་། མཛད་པ་འཕྲིན་ལས་དང་བཅས་བཞི་པོ་ལ། ལས་དང་པོ་བ་ཡི་ས་ནས་ཀྱང་ཡིད་ཡུལ་དུ་བྱས་ཏེ། ང་རྒྱལ་གསལ་སྣང་སོགས་འབྲས་བུ་ལམ་བྱེད་བསྒོམ་པ་ཡོད་མེད་ཀྱིས་མདོ་སྔགས་གཉིས་ཀྱི་ཁྱད་པར་འབྱེད་དོ་གསུངས་ཟེར་བ་ད་དེ་རེད། འོ་ད་དེ་འདྲའི་འདུག་བ་ད་དོན་དག་དེ་ངས་བརྒྱུད་པ་སོགས་ལ་ནང་འཇུག་ཁོ་ཅག་ཅག་འདྲ་བྱེད་ལ་དེ་ཤོད་ད་དེ། ད་རིང་པོ་ཏི་གཉིས་ཁྱེར་སོང་ན་རེད་བ། པོ་ཏི་གཉིས་ཁྱེར་ནས་ད་འདི་གཅིག་སྔགས་རེད། སྔགས་ཀྱི་གཞུང་རེད་ཟེར་ར། ཨ་ནི་གཅིག་དེ་རྒྱུ་ཕ་རོལ་ཏུ་ཕྱིན་པའི་གཞུང་རེད། སྔགས་ཀྱི་གཞུང་དེ་གང་འདི་རེད་ཟེར་ལབ་སོང་ན། པོ་ཏི་ཚོན་མདོག་ལ་ལྟ་རྒྱུ་རེད་ཟེར་ལབ་རེད། དེ་མ་རེད་ཟེར། ཚོན་མདོག་ལ་ག་ལྟ་རྒྱུ་མ་རེད། ཨ་ནི་གདོང་དར་དེ་ཚོ་ལ་ལྟ་རྒྱུ་ཟེར་བྱས་པ་མ་རེད་ད། ཨ་ནི་ཤོག་བུ་སྤུས་དག་ལོས་ནི་ལྟ་རྒྱུ་མ་རེད། ད་ག་རེ་ལྟ་དགོས་རེད་ཟེར་ན། དེ་མར་ཁ་བཤིག་ནས་ད་དེ་བརྗོད་བྱའི་དོན་དེ་ལ་ལྟ་དགོས་རེད་ཟེར་གྱི་ཡོད། མདོ་སྔགས་ཀྱི་གཞུང་ག་རེ་རེད་འདུག་བརྗོད་བྱའི་དོན་ལ་ལྟ་འོང་དུས་ལས་སླ་བོ་མི་འདུག་བ་ད། ཐག་ཆོད་ཆོད་ཆོད་དཀའ་ལས་ཁག་པོ་རེད་བ་ད། བྱས་ད་ད་དེ་ནང་ལ་ག་རེ་རེད་ཟེར་ན། ཨ་ནི་ཅིག་རྟེན་བརྟེན་པའི་དཀྱིལ་འཁོར་སྒོམ་ཡག་གི་ལྷ་བསྒོམ་པ་དང་སྔགས་བཟླ་བ་དང་། དེ་ག་ནང་བཞིན་ཅིག་ལྷ་ལ་ཉེར་སྤྱོད་ཀྱི་མཆོད་པ། ཨ་གམ་པ་དན་ལ་སོགས་པའི་མཆོད་པ། ཨ་ནི་གཟུངས་སྔགས་དང་རིག་སྔགས་ལ་སོགས་པའི་བཟླས་པའི་སྔགས་བཟླ་ཡག་གི་རྣམ་གྲངས། དཀྱིལ་འཁོར་ལ་སོགས་པ་དེ་ནས་ཐིག་དང་ཚོན་གྱིས་བྲིས་པའི་རྣམ་གཞག་ཨོ་ད་དེ་འདྲའི་འདྲ་བོ་གི་སྐད་ཆ་ཅིག་འདུག་ན་ད་སྔགས་ཀྱི་སྐད་ཆ་དེ་སླེབས་དུས་གོ་ར། སྔགས་ཀྱི་ད་གིན་གཟུགས་སྐུ་དང་རྣམ་པ་མཐུན་པའི་ལམ་བསྒོམ་པའི་ཏིང་ངེ་འཛིན་དེ་བཤད་དུས་གོ་ད། ཨོ་དེ་འདྲའི་ཅིག་འདུག་ན་བྱས་ཙང་གི་ཨ་ནི་ཨོ་ལགས་སོ། དེ་ད་སྔགས་ཀྱི་གཞུང་ཡིན་པ་ངོས་འཛིན་བྱེད་སྟངས་དེ་འདྲ་དགོས་རེད། ཨོ་དེ་ངས་ཞུ་དགོས་ཡོད། ད་དེ་ག་རང་རེད་ར། ང་རང་ཚོ་དེ་འདྲའི་གི་ཆ་ནས་བཤད་རྒྱུ་རེད་མ། བརྗོད་བྱའི་ཆ་ནས་དེ་ནི་ཨོ་མདོ་སྔགས་གཉིས་ཀྱི་དེ་ནི་གཞུང་གི་ཁྱད་པར་འབྱེད་རྒྱུ་རེད། ཨོ་ཏིང་ངེ་འཛིན་གྱི་སྒོམ་པའི་རིམ་པ་ལ་བརྟེན་ནས་མདོ་སྔགས་གཉིས་ཀྱི་ཏིང་ངེ་འཛིན་གྱི་ཁྱད་པར་འབྱེད་རྒྱུ་རེད། ཨོ་ད་དེ་རེད་བ། ད་དེ་ཐུགས་ལ་བཞག་རྒྱུ་ན་དེ་ནི་མི་འགྲིག་པ་ག་མི་འདུག་བ། ད་མདོ་སྔགས་གཉིས་ཀྱི་འབྱེད་ཆོས་མ་ཡིན་ཀྱང་། མདོ་ལ་མེད་པ་རྒྱུད་སྡེ་བཞི་ཀ་ལ། ཁྱད་ཆོས་བདུན་གྱི་སྒོ་ནས་ཁྱད་པར་འཕགས། ད་འདི་ཕལ་ཆེར་ད་སྔགས་ཀྱི་ཁྱད་ཆོས་བདུན་ཡིན་ས་རེད། བསྲེགས་བཅད་བརྡར་བའི་བདག་རྒྱུད་བྱིན་གྱིས་བརླབས་པ་དེ་གཅིག་རེད། ལྷག་པའི་ལྷ་ཡིས་རྗེས་སུ་བཟུང་བ་དེ་གཉིས་རེད། ཚེ་རབས་ཀུན་ཏུ་སངས་རྒྱས་རྗེས་སུ་དྲན་པ་དེ་གསུམ་རེད། ཕྱག་མཆོད་སྟོན་པའི་ཚོགས་གཉིས་རྫོགས་པ་བཞི། སྲུང་འཁོར་བསྒོམས་པས་བགེགས་རྣམས་བཟློག་པ་ལྔ། ཐུན་མོང་དངོས་གྲུབ་ཚེ་འདིར་འགྲུབ་པ་དྲུག་ལུས་ངག་གཡོ་སྒྱུ་རླབས་ཆེན་ཚོགས་བདུན་བདུན། ཡིན་ཞེས་བླ་མ་མཆོག་དེས་ཡང་ཡང་གསུངས་ཟེར། ད་དེ་མདོ་ལ་མེད་མཁན་སྔགས་ལ་ཡོད་མཁན་གསུངས་དུས། ད་དེ་ང་རང་ཚོ་ཞིབ་ཆ་མང་པོ་མ་བྱས་ན་ད་ཟིན་ཐུབ་ས་མ་རེད་བ། མདོ་ཕྱོགས་ལ་བསྲེགས་བཅད་བརྡར་བའི་བདག་རྒྱུད་བྱིན་གྱིས་བརླབས་པ་དེ་མེད་ཟེར་ལབ་ན་འགྲིག་གི་ཡོད་མ་རེད་བ། རྒྱུད་བྱིན་གྱིས་བརླབས་པའི་ཁྱད་པར་ཡོད་རེད། དེ་ཡིན་ན་ད་འདི་སྔགས་ལ་དམིགས་བསལ་གྱི་ཡོད་རེད། དེ་རེད། ནི་ལྷག་པའི་ལྷ་ཡིས་རྗེས་སུ་བཟུང་བ་དེ་ཡང་ཅིག་ལྷ་ཡི་ཞལ་གཟིགས་འདྲ་བོ་གསུང་གི་སྣང་བ་ཐོབ་ཡ་དེ་འདྲ་མེད་པའི་སྐད་ཆ་མ་རེད་བ། མདོ་ཕྱོགས་ལ་ཆོས་འབྱུང་གི་ཏིང་ངེ་འཛིན་མང་པོ་ཡོད་རེད། ཨ་ནི་ཚེ་རབས་ཀུན་ཏུ་སངས་རྒྱས་དྲན་པ་དེ་ཡང་མེད་ཟེར་ཡ་དེ། ཅིག་སངས་རྒྱས་རྗེས་དྲན་ལྟ་བུ་ལ་གོ་རྒྱུ་ཡིན་གྱི་མ་རེད། དེ་ཚོ་གང་ག་ལྷ་ཡི་རྣལ་འབྱོར་གྱི་སྟེང་ནས་ཡོང་དགོས་མེད་འགྲོ། དེ་རེད་ད་དོན་དག་ཨ་ནི་ཕྱག་མཆོད་སྟོན་པའི་ཚོགས་གཉིས་རྫོགས་པ་བཞི་ཟེར་ཡ་དེ་བདག་བསྐྱེད་ཀྱི་མཆོད་པ་ལྟ་བུ། ཨ་ནི་སོ་བསྟོད་པ་དེ་ཚོ་ལ་བསྟོད་པ་ཁྱད་པར་བ་དེ་འདྲ་མ་གཏོགས་ཅིག་མདོ་ཕྱོགས་ལ་ཡན་ལག་བདུན་པ་མང་པོ་ཡོད་རེད་བ། ཨོ་དེ་རེད། ཚོགས་གཉིས་རྫོགས་པ་དེ། ད་སྲུང་འཁོར་བསྒོམ་པ་ཟེར་ཡ་དེ་ཚོ་ཕལ་ཆེར་ངོ་བོའི་ཆ་ནས་བཞག་ཆོག་རྒྱུ་རེད། མདོ་ལ་སྲུང་འཁོར་བསྒོམ་པ་ཅག་གསུངས་ཡོད་ཀྱི་མ་རེད་མ་རེད། སྲུང་འཁོར་བསྒོམས་པས་བགེགས་རྣམས་བཟློག་པ་ལྔ། དེ་ནི་ཐུན་མོང་གི་དངོས་གྲུབ་ཚེ་འདིར་འགྲུབ་པ་དེ་ཕལ་ཆེར་བཞག་ཆོག་རེད། ཏིང་ངེ་འཛིན་ལ་བརྟེན་ནས་ཚེ་བསྲིང་བ་དང་། དེ་འདྲའི་གི་ཐབས་མདོ་ལས་གསུངས་ཨེ་ཡོད་མེད་ཕལ་ཆེར་གསུངས་ཡོད་ཀྱི་མ་རེད། ཚེ་སྒྲུབ་དང་། དབང་སྡུད། མངོན་སྤྱོད། དེ་སོགས་ཀྱི་ཞི་རྒྱས་དབང་དྲག་གི་ལས་སྒྲུབ་པ་དེ་རེད་བ། དེ་གསུངས་ཡོད་མ་རེད་བ། ཨོ་ཡ་དེ་རེད། དེ་ཡིན་དུས་ག་རེ་ཟ། ཐུན་མོང་དངོས་གྲུབ་ཚེ་འདི་ལ་འགྲུབ་ཐུབ་ཡ་དེ་རེད། དེ་ནས་ལུས་ཀྱི་གཡོ་བ། ངག་གི་བརྗོད་པ། ཡིད་ཀྱི་བསམ་པ། དེ་ཡིན་ཙང་དེ་འདྲའི་པའི་ལུས་ཀྱི་གཡོ་བ་ཙམ་དང་ངག་གི་བརྗོད་པ་ཙམ་གྱིས་རླབས་ཆེན་པོ་གི་ཚོགས་རང་དབང་མེད་པར་སྡུད་ནུས་མཁན། སྡུད་ནུས་པ་ཅིག་ཡོད་རེད་ཟེར། ངག་ལ། ད་དེ་ལྷ་ཡི་ཏིང་ངེ་འཛིན་གྱི་སྟེང་ནས་ཡོང་ཡ་མ་གཏོགས་ཡོད་མ་རེད། རེད་བ། ལུས་ཀྱི་གཡོ་བ་ངག་གི་བརྗོད་པ་དང་། ཡིད་ཀྱི་བསམ་པ་ཀུན་གྱིས་འབད་མེད་པ། རླབས་ཆེན་ཚོགས་རྣམས་ཡོངས་སུ་སྡུད་བྱེད་པའི། ཐོས་ཤེས་སྦྱོར་བ་ཉེར་འགྲོ་ཡན་ལག་ཞེས་གསུངས་ནས་གསུངས་ཡོད་རེད་བ། འོ་ད་དེ་རེད། ང་རང་ཚོ་ག་བ་ག་ས་ལ་ག་འགྲོ་འཆམ་རྒྱུག་ལྟད་མོ་ལྟ་ས་འགྲོ་ག་ས་ག་རྒྱུག་དེ་འདྲ་ཚོགས་ཆེ་རྫོགས་ཀྱི་མ་རེད་བ། དེ་ག་ས། དེ་ག་འདྲ་རེད་ཟེར་ན་སོ་སོ་གི་གཟུགས་པོ་དེ། ཅིག་ལྷ་ཡི་རྟེན་བརྟེན་པའི་དཀྱིལ་འཁོར་གྱི་རྣམ་པ་ལ་གསལ་སྣང་དང་ང་རྒྱལ་ཡོད་དེ་ངེས་ཀྱི། འོ་དེ་ཅིག་སེམས་ཅན་གྱི་དོན་མཛད་པ་འཕྲིན་ལས་མཛད་བཞིན་པ་འདྲ་བོ་ཅིག་དེ་འདྲའི་ཅིག་གི་གསལ་སྣང་ང་རྒྱལ་ཡོད་མཁན་ཅིག་ཡིན་ན་ཨ་ནི་ཁོ་ལུས་ག་ཚད་འགུལ་སྐྱོད་གཏོང་བསྡད་ན་ཡང་དེ་ག་རང་ཁོ་ཚོགས་རྫོགས་དེ་ཤོད་ཀྱི་རེད། ཨ་ནི་ངག་ནས་ཡང་ཅིག་སངས་རྒྱས་ཀྱི་གསུང་གི་ང་རྒྱལ་འདྲ་བོ་དེ་འདྲ་ཡོད་དེ་ངེས་ཡིན་ན་ངག་ནས་སྐད་ཆ་ཁ་ཤས་ཤིག་བཤད་ན་ཡང་ཆོས་འཁོར་བསྐོར་དེ་ཤོད་རེད་བ། འོ་དེ་བྱེད་དུས་ནི་རླབས་ཆེན་པོའི་ཚོགས་བདུན་འགྲོ་དགོས་རེད་བ། འོ་དེ་ཡིན་པ་རེད། ལུས་ངག་གཡོ་སྒྱུ་རླབས་ཆེན་ཚོགས་བདུན་བདུན། འོ་དེ་གི་དེ་ནི་མདོ་ལ་མེད་པ་སྔགས་ཀྱི་ཆེ་ཆུང་བདུན་རེད། ཡིན་ཞེས་བླ་མ་མཆོག་དེས་ཡང་ཡང་གསུངས་ས། ཆུ་ཚོད་ག་ཚད་རེད་དམ། ད་བཞག་དྲ། ད་དྲི་བ་དྲིས་ལན་ཅིག་བྱས་ན་དྲན་སོང་། ད་གཅིག་གཉིས་ཟེར་དོགས་པ་ཡོད་ན་དྲི་བ་དྲིས་ལན་བྱེད་ཤག་ཁ་སང་དྲི་བ་ཅིག་ལ་གཅིག་ཡོད་རེད། དེ་འདུག་བས། ཁ་པར་ཅིག་ཡོད་ས་ཡོད། དེ་འདུག་དྲི་བ་གཅིག་གཉིས་དང་ད་ཕ། དྲི་བ་དྲིས་ལན་བྱས་ནས་ཡང་དེ་དོགས་པ་མང་པོ་སེལ་གྱི་འདུག་བ། ཡོང་གི་འདུག་མི་འདུག་བ། ཨོ་ད་ལེགས། དྲི་བ་དྲིས་གནང་གི་འདུག་བས། དྲིས་རེ་གལ་ཡོད་མ་རེད། ད་དོགས་པ་ཡོད་ན། མི་འདུག་འབྲས་བུ་ཡོངས་དག་ཞིག་དང་རྣམ་པ་མཐུན་པའི་ལམ་སྒོམ་གསུངས། ད་སྔགས་ཀྱི་ཆོ་ག་དེ་འདྲའི་དང་དེ་འདྲའི་ནང་ལོགས་ལ། དཔེར་ན་སོ་སོ་ལུས་ཐ་མལ་པ་བསྒོམས་ནས། ནི་ད་མདུན་དུ་ལྷ་བསྒོམས་ནས་ཡང་ཕྱག་མཆོད་བྱས་དེ་འདྲའི་མང་པོ་ཡོང་གི་འདུག་དཔེར་ན་ང་ཚོ་ཙིཏྟ་མ་ཎི་གི་བླ་མའི་རྣལ་འབྱོར་འདྲ་བོ་ཡིན་ན། བདག་ལུས་ཐ་མལ་སྤྱི་བོར་པད་ཟླའི་སྟེང་། ཐུགས་རྗེ་བདེ་ཆེན་རྒྱལ་ཡུམ་སྒྲོལ་མ་ཟེར། འོ་ད་དེ་འདྲའི་འདྲ་བོ་དེ་འདྲ་ཡོང་གི་འདུག་ཨ་ནི་ང་ཚོ་ག་འདྲ་རེད། ཨོ་ཡ། དེ་དྲི་བ་ཡག་པོ་རེད། དེ། ད་བྱ་རྒྱུད་ལ་བདག་བསྐྱེད་མེད་ཟེར་མཁན་ཡོད་རེད་བ། དེ་ད་ལྟ་ཡོད་རེད། ད་དཔལ་ལྡན་ས་སྐྱ་གི་ཕྱག་སྲོལ་ཁ་ཤས་ལ་བྱ་རྒྱུད་ལ་བདག་བསྐྱེད་མེད་ཟེར། ག་རེ་ཟེར་ན་བྱ་རྒྱུད་ཉམས་སུ་ལེན་མཁན་དེ་དབང་པོ་ཤིན་ཏུ་རྣོན་པོ་ཡིན་ཙང་ག་ཟེར་རྟུལ་པོ་ཡིན་ཙང་ནི་ཨ་ནི་རང་ཉིད་ལྷ་བསྐྱེད་ཡ་དེ་ཡོང་གི་ཡོད་མ་རེད་ཟེར། དེ་ཡིན་ཙང་བདག་བསྐྱེད་ཡོད་མ་རེད་ཟེར་གི་ར། ད་དེ་བདག་བསྐྱེད་མེད་འོང་དུས་ག་ལ་བདག་བསྐྱེད་མེད་པ་ཡིན་ན་ད་ད་ལྟ་སྐུ་ཞབས་ཀྱི་དྲི་བ་དེ་རེད། ཨ་ནི་འབྲས་བུ་ཡོངས་དག་བཞི་དང་འོ་ལགས་སོ་རྣམ་པ་མཐུན་གྱི་མི་འདུག་ཟེར་ནས་ད་ང་ཚོ་གི་ཕ་ཨ་ནི་སྐྱོན་འདྲ་མ་སོང་བརྗོད་ཀྱི་ཡོད་ར་རེད། ད་དེ་རེད། དེ་ཡིན་ན་ད་ལྟ་སྔགས་ཀྱི་ཐེག་པ་ཡིན་ན་ཡིན་གཅིག་མིན་གཉིས་ཀྱི་འབྲས་བུ་ཡོངས་དག་བཞི་པོ་གང་རུང་དང་རྣམ་པ་མཐུན་པ་སྒོམ་པའི་ངེས་པ་ཡོད་མ་རེད། ད་དེ་གི་ཁོ་སྡེ་ཚན་འདྲ་གི་མ་གཏོགས་རེད་བ། ཆོ་ག་གི་དཔེར་ན་བླ་མ་མཆོད་པ་ལྟ་བུ་ཡིན་ན་ད་སྔགས་ཀྱི་བླ་མའི་རྣལ་འབྱོར་རེད་བ། ད་དེའི་ནང་ལོགས་དེ་ནི་ཁོ་ཆིངས་དེ་གི་ནང་ལོགས་ལ་འབྲུ་འདྲ་བོ་སྒྲོམ་གཞི་དེ་བྱས་རེད་བ། འབྲས་བུ་ཡོངས་དག་བཞི་དང་རྣམ་པ་མཐུན་པའི་ལམ་དེ་བྱས། ད་དེའི་ནང་ལོགས་ལ་ཡང་ཅིག་ཐུན་མོང་བའི་ལམ་མང་པོ་ཡོད་རེད། སྟོང་ཉིད་ཀྱི་ལྟ་བ་དང་བྱང་ཆུབ་ཀྱི་སེམས་དང་ཨ་ནི་སྦྱིན་སོགས་ཀྱི་སྤྱོད་པ། བློ་སྦྱོང་གི་ཉམས་ལེན་དེ་འདྲ་མང་པོ་ཡོད་རེད་ཡང་། འོ་དེ་ཚོ་ཐམས་ཅད་ཡང་ཨ་ནི་སྔགས་ཀྱི་ལམ་གྱིས་བསྡུས་དགོས་འདུག་བ། འོ་དེ་བྱེད་དུས་འབྲས་བུ་ཡོངས་དག་བཞི་པོ་གང་རུང་དང་རྣམ་པ་མཐུན་པས་མ་ཁྱབ་ཟེར། ད་ལམ་གཙོ་བོ་དེ་དག་རེད། ལམ་དེ་དང་དེ་གི་ད་གཙོ་བོ་དེ་ལ་རེད་བ། སྔགས་ཀྱི་ལམ་གཙོ་བོ་དེ་ཚོ་ལ་འབྲས་བུ་ལམ་བརྒྱད་ཟེར་ལབ་པ་ཡིན་པ་རེད་བ། འོ་དེ་གསུངས་ཡོད་རེད། དེ་དང་དེ་ཡིས་བསྡུས་པ་ལ་ངེས་པ་མེད་ཟེར།